This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་14དང་། ཕྱི་ལོ་2025ཟླ་བ་དང་པོའི་ཚེས་12རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་པདྨ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་བོད་ཀྱི་དིང་རི་ཁུལ་གྱི་ཕུང་པོ་གཙང་བཟོ་བྱེད་མཁན་གྱི་སྨན་ཁང་གི་ལས་བྱེད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་བྱས་ན། དིང་རི་རྫོང་དང་ལྷ་རྩེ་རྫོང་གཉིས་ནས་མི་གྲངས་400ལྷག་རྐྱེན་འདས་སུ་ཕྱིན་ཡོད་པའི་ཚོད་དཔག་གནང་གི་ཡོད་ཀྱང་། རྒྱ་ནག་གཞུང་ནས་ད་ལྟ་བར་རྐྱེན་ལམ་དུ་ཕྱིན་པའི་གྲངས་འབོར་126མ་གཏོགས་བྱུང་མེད་པའི་གསལ་བསྒྲགས་བྱས་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། གནས་མཆོག་རྡོ་རྗེ་གདན་དུ་ཀིརྟི་དགོན་པར་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། ཡང་སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་ཕོག་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་སུད་སི་ཁུལ་མང་ཚོགས་ནས་སངས་རྒྱས་སྨན་བླའི་འཕྲིན་བསྐུལ་གནང་བའི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མང་ཚོགས་ནས་མུ་མཐུད་ནས་བོད་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་བཞིན་ཡོད་པའི་སྐོར་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། མཇུག་ཏུ། གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལེ་ཚན་ནང་དོ་ལན་ཇིའི་སམ་བྷོ་ཊའི་གཞི་རིམ་གོང་མའི་དགེ་རྒན་ཚེ་རིང་བཀྲ་ཤིས་ལགས་དང་ལྷན་དུ་ཁོང་གིས་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་སློབ་མ་རྣམས་ཀྱི་ཤེས་ཚད་དང་ད་ལྟའི་དུས་དང་འཚམ་པའི་སློབ་ཁྲིད་གནང་ཕྱོགས་སོགས་ཀྱི་ཐད་བདེ་ཆེན་དབང་མོ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། དིང་རི་དང་ལྷ་རྩེ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པའི་མིའི་གྲངས་འབོར་དེ་400ཙམ་ཡིན་པ་སྤྱི་ཟླ་དང་པོའི་ཚེས་11རེས་གཟའ་སྤེན་པའི་ཉིན་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་སོང་། དིང་རི་ས་ཡོམ་ནང་འདས་གྲོངས་སུ་ཕྱིན་པའི་ཕུང་པོ་གཙང་བཟོ་བྱེད་མཁན་གྱི་སྨན་ལས་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལྟར་ན། དིང་རི་རྫོང་དང་ལྷ་རྩེ་རྫོང་གཉིས་ནས་མི་གྲངས་400ལྷག་རྐྱེན་འདས་སུ་ཕྱིན་ཡོད་པ་ཚོད་དཔག་གནང་གི་འདུག་ལ། དེ་ནི་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནང་བཀོད་པའི་ས་ཡོམ་སྐབས་རྐྱེན་འདས་སུ་ཕྱིན་པའི་མིའི་གྲངས་འབོར་ལས་ལྡབ་གཉིས་ལྷག་ཙམ་མང་བ་ཆགས་ཡོད་ལ། རྒྱ་ནག་གཞུང་གིས་ད་བར་རྐྱེན་འདས་སུ་གྱུར་བའི་གྲངས་འབོར་དེ་126མ་གཏོགས་གསལ་བསྒྲགས་བྱས་མེད་པ་རེད། ཉེ་ཆར་དིང་རི་རྫོང་དུ་འབྱོར་བའི་མི་མངོན་པའི་སེམས་སྡུག་དང་ཚོར་ཤུགས་ཧ་ཅང་ཆེན་པོའི་ངང་ལས་དོན་བྱེད་བཞིན་པའི་སྨན་ལས་པ་ཞབས་ཞུ་བ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། འདས་གྲོངས་སུ་གྱུར་བ་ཚང་མ་གནོད་འཚེ་ཕོག་པའི་གྲོང་སྡེ་ཁག་སོ་སོ་ནས་དབོར་འདྲེན་བྱས་ཏེ་དིང་རི་རྫོང་དུ་ཡོད་པའི་གུར་གཅིག་གི་ནང་དུ་བཞག་ཡོད་པ་འགྲེལ་བརྗོད་གནང་བྱུང་ལ། འདས་གྲོངས་སུ་ཕྱིན་པའི་ཕུང་པོ་དེ་ཚོ་ས་གནས་དེ་གའི་གྲོང་ཚོ་ནས་ཡིན་པས་ཁོང་ཚོ་ཚང་མ་བོད་པ་ཡིན་པ་བརྗོད་བྱུང་། བོད་པའི་སྨན་པ་དང་སྨན་ཞབས་པ་ཚོས་ཕུང་པོའི་གྲངས་བཤེར་བྱེད་ཐབས་བྱས་ཀྱང་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་བཀག་འགོག་བྱ་རྒྱུའི་ཐབས་ཤེས་བྱེད་བཞིན་ཡོད་པ་དང་། བདེ་འཇགས་ཐད་མིང་བརྗོད་འདོད་མེད་པའི་གནས་ཚུལ་མཁོ་སྤྲོད་གནང་མཁན་སྨན་ཞབས་པ་དེས་ཕྱི་ཚེས་11ཉིན་མོ་དེ་ནི་ས་ཡོམ་གྱི་དོན་རྐྱེན་བྱུང་སྟེ་ཉིན་བཞི་པ་དེ་ཆགས་ཀྱི་ཡོད་ཀྱང་ད་དུང་ཡང་གནོད་འཚེ་ཕོག་ཡུལ་གྱི་གྲོང་གསེབ་ཁག་ཅིག་ལ་རོགས་སྐྱོར་གྱི་མཁོ་ཆས་དང་དངོས་རྫས་གང་ཡང་འབྱོར་མེད་པ་མ་ཟད། གནོད་འཚེ་ཕོག་ཡུལ་གྱི་ས་ཁུལ་དུ་གཏོར་བཤིག་དང་ཤི་རྨས་ཀྱི་ཚད་གཞི་དེ་ཧང་སངས་དགོས་པ་ཞིག་བྱུང་ཡོད་པ་དང་། དེའི་ནང་དུ་སྒོ་ཕྱུགས་སེམས་ཅན་ཡང་མང་དག་ཅིག་ཤི་རྨས་བྱུང་འདུག་ཅེས་དང་། གནོད་འཚེ་ཕོག་པའི་གྲོང་གསེབ་ཁག་ནང་ད་དུང་ཕུང་པོ་མུ་མཐུད་འབྱོར་ཡོང་གི་འདུག་ཅེས་བརྗོད་བྱུང་། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་ཁག་རེད། རྒྱ་གར་རྡོ་རྗེ་གདན་དུ་ཀིརྟི་དགོན་པར་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཚོགས་གནང་འདུག་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་11་ཉིན་རྒྱབ་རྒྱ་གར་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་ཀིརྟི་སྒར་བསམ་ཡས་གླིང་གི་གཙུག་ལག་ཁང་དུ་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ར་ཕེབས་པའི་སྐུའི་གོ་སྟོན་དང་འབྲེལ་བོད་གཞིས་བྱེས་གཉིས་ཀྱི་ཀིརྟི་ཚང་གི་སློབ་བརྒྱུད་སེར་སྐྱ་མཆོག་དམན་ཡོངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཚོགས་མགོན་དུ་སྐྱབས་རྗེ་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་དབུས་པའི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། རིས་མེད་དགོན་སྡེ་ཁག་གི་བླ་སྤྲུལ་སེར་སྐྱ་མི་མང་དང་སྦྱིན་བདག་བཅས་ལྷན་འཛོམས་གནང་ཡོད་པ་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་དང་གསར་འགོད་འབྲེལ་མཐུད་པ་རྒན་སུ་རུ་དར་རྒྱས་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ང་ཚོ་ད་གཙོ་བོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ། བོད་ལུགས་ལྟར་ན་དགུང་ལོ་90ཐམ་པ་ཕེབས་པ་རེད། དེ་འདྲ་ཡིན་ཙང་ད་དགུང་ལོ་90ཐམ་པ་དེའི་བར་དུ་ད་ཅིག་བོད་བསྟན་སྲིད་མི་རིགས་ཆ་ཚང་དོན་དག་ལ་ད་སྐུ་ལས་བསྐྱོན་པ་རེད། ད་གཙོ་བོ་དེ་རེད། དེ་ནང་ནས་ཀྱང་ད་ང་ཚོ་ཅིག་གཞིས་བྱེས་གཉིས་ལ་ཡོད་པའི་ཀིརྟི་ཚང་ལ་ད་རྒྱལ་བ་རིན་པོ་ཆེ་དམིགས་བསལ་ཟེར་ན་འདྲ་དེ་འདྲའི་གི་གཟིགས་པ་མང་པོ་བསྐྱངས་ཡོད་རེད། དེ་འདྲའི་གི་བཀའ་དྲིན་དྲན་པའི་ཐོག་ནས་ང་ཚོས་ད་90ཐམ་པའི་གོ་སྟོན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་90ཐམ་པའི་གོ་སྟོན་དང་ཨ་ནི་སྐུ་ཚེ་ཞབས་བརྟན་དང་དམིགས་ནས་དེ་ལ་ང་ཚོ་སྨོན་ལམ་ཆེན་མོ་ཉི་མ་གསུམ་མ་ཚོགས། དེ་ནས་ཁ་སང་དེ་ད་རེས་11གི་ཉིན་མོ་དེ་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་བསྐྱངས་པ་ཡིན། དེ་གི་དེ་ཚོགས་མགོན་དེ་ཨ་ནི་དགའ་ལྡན་ཁྲི་ཐོག་104པ་ཁྲི་ཟུར་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རེད། འདི་འདྲའི་གི་བྱས་ནས་འོ་དེ་འདྲའི་བྱས་ནས་ང་ཚོ་དེ་བཀའ་དྲིན་རྗེས་དྲན་མཛད་སྒོ་དེ་བསྐྱངས་པ་ཡིན། ཡང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་མ་ཚོགས་སྔོན་ཉེ་ཆར་བོད་གཞིས་ཀ་རྩེའི་དིང་རི་རྫོང་དུ་ས་ཡོམ་གྱི་གནོད་འཚེའི་འོག་འདས་གྲོངས་སུ་ཕྱིན་པ་དང་རྨས་སྐྱོན་ཕོག་པའི་གཞིས་ལུས་མི་མང་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་བཟང་སྤྱོད་སྨོན་ལམ་གསུང་འདོན་གནང་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། ཁ་སང་ང་ཚོའི་སྨོན་ལམ་མ་ཚོགས་སྔོན་དུ་ད་རེས་6གི་ཉི་མ་དེ་རེད། 6གི་ཉི་མ་ད་རེས་6གི་མ་རེད། 7གི་ཞོགས་པ་དེ་བོད་ནང་ལ་ས་ཡོམ་བརྒྱབ་པ་རེད། དེ་ནས་ང་ཚོ་ཉིན་གུང་རྒྱབ་དེ་སྨོན་ལམ་ཡར་ཚོགས་ཚོགས་དགོས་པ་རེད། དེའི་སང་ཉིན་ད་རེས་8ལ་སྨོན་ལམ་ཚོགས་དགོས་པ་རེད། སྨོན་ལམ་ཚོགས་ཐོག་ད་ག་རང་ཞོགས་ཀ་སྔ་པོ་ད་ག་རང་ལ་ང་ཚོས་འདི་ནས་བསྔོ་བ་སྨོན་ལམ་བྱས་པ་རེད། དེ་ནས་ཁ་སང་ད་ག་རང་ཡང་བསྐྱར་དུ་དེ་འདྲ་བྱས་ནས་ང་ཚོས་འདི་བོད་ནང་གི་ཅིག་བོད་ནང་ལ་ས་ཡོམ་བརྒྱབ་བྱས་དེ་འདྲ་གི་རྐྱེན་འདས་བྱུང་བ་རྣམས་ཀྱི་འོ་དེ་འདྲ་གི་ཆེད་དུ་ང་ཚོས་ཅིག་ཡང་སྨོན་ལམ་གསུང་འདོན་བྱས་ཡོད་རེད། ཡང་མཛད་སྒོའི་ཐོག་ཀིརྟི་ཚང་དང་འབྲེལ་ཡོད་བོད་ནས་གསར་དུ་འབྱོར་པའི་གྲྭ་རྒྱུན་རྣམས་ཆེས་ཉག་ཕྲ་ཞིང་དཀའ་ངལ་ཆེ་བའི་གནས་སྐབས་སུ་དམིགས་བསལ་གཟིགས་སྐྱོང་གནང་མཁན་གྱི་ཚོགས་སྡེ་ཁག་དང་སྦྱིན་བདག་གཙོ་བོ་ཁག་ཅིག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཕྱག་འཁྱེར་གསོལ་སྩལ་གནང་ཡོད་པ་རེད་འདུག། ད་དེའི་རྗེས་ལ་ཨ་ནི་ད་ང་ཚོའི་དེ་བ་ཅིག་འབྲེལ་ཡོད་ཅིག་སྔོན་མ་ནས་ང་ཚོ་ཅིག་འབྲེལ་ཡོད་ཀྱི་ཚོགས་སྡེ་ཁག་ལ་ཕྱག་འཁྱེར་གནང་ཡ་དེ་འདྲ་ཅིག་ཡོད། ད་གཟེངས་བསྟོད་ཀྱི་ཕྱག་འཁྱེར་གནང་ཡ་སྔོན་མ་ནས་ང་ཚོ་རོགས་པ་བྱས་བསྡད་པའི་ཅིག་རྣམ་རྒྱལ་གྲྭ་ཚང་རེད། ཨ་ནི་གཞུང་གྲྭ་ཚང་རེད། འབྲས་སྤུངས་བློ་གསལ་གླིང་རེད། ཨ་ནི་འདི་ཀིརྟི་གྲྭ་ཚང་རེད། ཨ་ནི་རིགས་ལམ་སློབ་གཉེར་ཁང་རེད། ཚང་མ་ལ་ཕྱག་འཁྱེར་ཕུལ་ཡ་དེ་བཀའ་དྲིན་རྗེས་དྲན་གཟེངས་བསྟོད་ཕྱག་འཁྱེར་ཕུལ་ཡ་རེད། ཨ་ནི་འབྲེལ་ཡོད་སྦྱིན་བདག་འགའ་ཤས་ལ་གཟེངས་བསྟོད་ཕྱག་འཁྱེར་ཕུལ་ཡ་དེ་འདྲ་བྱས། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་བརྒྱུད་དཔལ་ནཱ་ལེནྡྲའི་ལྟ་གྲུབ་སློབ་གཉེར་ཁང་ཀིརྟི་སྒར་བསམ་ཡས་གླིང་གཙུག་ལག་ཁང་དེ་བཞིན་ཕྱི་ལོ་2018ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་འཇོག་གནང་མཛད་ཡོད་པ་དང་། གཙུག་ལག་ཁང་དེ་བཞིན་ཀིརྟི་དགེ་རྩ་ཚོགས་པ་དང་ཀིརྟི་བྱེས་པ་གྲྭ་ཚང་ཟུང་འབྲེལ་གྱི་ཐོག་ནས་ཀིརྟི་བྱེས་པ་གྲྭ་ཚང་གི་དབུ་བླ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་དགོངས་གཞིར་བཟུང་གསར་རྒྱག་གནང་པ་ཞིག་ཡིན་འདུག། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་གི་ཉེ་འདབས་སུ་ཆགས་པའི་ཀིརྟི་བྱེས་པ་གྲྭ་ཚང་དེ་བཞིན་ཕྱི་ལོ་1992ལོར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར་བོད་ནས་གསར་དུ་ཕེབས་པའི་དགེ་འདུན་པ་ཚོར་བསླབ་པ་སློབ་གཉེར་གྱི་གོ་སྐབས་བསྐྲུན་ཆེད་གསར་འཛུགས་གནང་པ་ཞིག་དང་། དང་པོ་ཐོག་མར་དགེ་འདུན་པ་གྲངས་30དང་ད་ལྟའི་ཆར་དགེ་འདུན་པ་300ལྷག་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འདི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་མུ་མཐུད་བོད་ནང་ས་ཡོམ་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་འདུག། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་མུ་མཐུད་བོད་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་གི་འདུག། ཟླ་བ་འདིའི་ཕྱི་ཚེས་11ཉིན་གྱི་ཕྱི་དྲོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྐང་རྩེད་སྤོ་ལོ་རྩེད་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྣམ་པ་དང་གཞུང་ཞབས་འབྲེལ་ཡོད་པ་དང་ཕྱོགས་བཞུགས་སྤྱི་འཐུས། དེ་བཞིན་ས་གནས་འགོ་འཛིན་རྣམ་པ་གཙོས་པའི་ལས་སྣེ་དང་མི་མང་ཁྱོན་ཆེ་ཞིག་མཉམ་ཞུགས་ཀྱིས། བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་སོང་ལ། སྐབས་དེར་སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་བོད་པའི་གསར་འགོད་པ་རྣམས་ལ་བཀའ་མོལ་གནང་བའི་ནང་། བོད་སྟོད་དིང་རི་དང་དེའི་ཉེ་འཁོར་ས་གནས་ཁག་གི་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་དཀའ་ངལ་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་རྒྱུ་དེ་ནི་བཙན་བྱོལ་བོད་མིའི་ལས་འགན་ཡིན་དུས། ད་ལན་འདི་ག་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་གཞིས་ཁོངས་གཉིས་ཀྱི་མང་ཚོགས་ནས་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་ཞིང་། བོད་ནང་བོད་མིའི་ལྷག་བསམ་སྙིང་སྟོབས་ལ་བཙན་བྱོལ་བོད་མི་ཚོས་མིག་དཔེ་འོས་པ་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་ཡོད་པ་རེད། ད་ལྟ་བོད་ནང་ལོགས་ལ་ཡ་སྟོད་དིང་རི་ནང་ལོགས་ལ་ཡ་གོད་ཆག་འདི་འདྲ་ཕྱིན་པ་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་མཁན་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་ཚང་མའི་ནང་ལོགས་ནས་དངོས་གནས་ད་རིང་དམིགས་བསལ་གྱི་ཨ་ནི་དངོས་གནས་འགན་འཁྱེར་བྱས། ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་བྱས། བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས། ད་ད་རིང་ང་ཚོ་ཅིག་གིས་ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚོ་གིས་ཨ་ནི་ང་ཚོའི་ཕ་གའི་བོད་ནང་ལ་ཡང་བཞུགས་པའི་གི་བོད་མི་ཚོ་གི་སྙིང་སྟོབས་དང་ལྷག་བསམ་དང་ད་ག་ནང་བཞིན་གྱི་སེམས་ཤུགས་དེ་ཚོ་ཨ་ནི་ང་ཚོས་གི་དཔེ་བླངས་བྱས། ཨ་ནི་མ་འོངས་པ་ང་ཚོ་ཅིག་རྒྱ་གར་ནང་ལོགས་དང་ཕྱི་རྒྱལ་ནང་ཡོད་པའི་གི་ད་བོད་མི་ཚོ་གི་ཨ་ནི་ང་ཚོ་ཅིག་བོད་ཆོལ་ཁ་གསུམ་ལབ་ཡ་དེ་ཆིག་སྒྲིལ་ལབ་ཡ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་ང་ཚོ་ད་རེས་ཨ་ནི་བོད་ནང་གི་ལས་འགུལ་སྤེལ་སྟངས་ཐོག་ནས་ང་ཚོ་ཞེ་པོ་ཅིག་གི་ཨ་ནི་སློབ་སྦྱོང་ཐོབ་སོང་བསམ་བྱས། དེ་འདྲ་ཅིག་གི་ཚོར་བ་ཡོད་ཅེས་ཞུ་ཡ་ཡིན། དེ་མཚུངས་སྐབས་དེར་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་བའི་ལས་འགུལ་དེའི་ནང་མཉམ་ཞུགས་གནང་བའི་བོད་མི་རྒན་གཞོན་ཚང་མས་རང་རེའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་སྐྱིད་སྡུག་མཉམ་མྱོང་ཞུ་ཆེད་སྐབས་འཕྲལ་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་རྒྱུ་ལས་གཞན་མེད་སྟབས། དེ་ནི་གལ་ཆེ་དོན་ཆེ་བརྩིས་གནང་སྟེ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བ་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་གི་འདུག། ངའི་མིང་ལ་ཡ་གསང་སྔགས་བསྟན་འཛིན་ལབ་ཀྱི་ཡོད། ད་གང་ཚོ་དང་པོ་ང་ཚོ་བོད་ནང་གི་གནས་ཚུལ་དེ་ས་ཡོམ་དེ་བྱུང་རྒྱུ་ཐོན་པས་ཨ་ནི་དཔེ་མ་སྲིད་སེམས་ཁྲལ་དང་། ཨ་ནི་ད་ག་ནང་བཞིན་གྱི་དཔེ་མ་སྲིད་གཉིད་མ་ཁུག་གི་དེ་འདྲ་ཡི་ཅིག་གི་དངངས་སྐྲག་ཞེ་པོ་བྱུང་སོང་། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཡིས་ང་ཚོ་དེ་ཅིག་ཕ་ག་མཆོད་འབུལ་ལ་བཅར་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་སོང་། དེའི་སྐབས་ལ་ཡ། ད་ཅིག་གི་འདི་འདྲ་ཡི་རྐྱེན་ངན་པ་འཕྲད་དུ་ཡོད་འདི་ཚོ་གྲོགས་ལ་ཡོང་ཡས་ཡི་ཨ་ནི་འདི་འདྲ་ཞིག་དགོངས་པ་བཞེས་དགོས་རེད་གསུངས་སོང་། འདི་སོང་ནས་ཨ་ནི་ང་རང་ཡིན་ན་ཅིག་གི་སེམས་པ་བློ་ལྷོད་ལྷོད་འདྲ་བོ་ཆགས་སོང་། བྱས་ཙང་ད་བོད་ནང་ལོགས་ལ་ཡ་ང་ཚོ་དཔེ་དེ་ད་དིང་རི་གཙོ་བོ་བཟུང་བའི་གཡས་གཡོན་ལ་ཡ་དཔེ་མ་སྲིད་དཀའ་ངལ་འཕྲད་དུ་ཡིན་ན་ཡང་རྐྱེན་ངན་པ་བྱུང་བ་དང་། རྐྱེན་ངན་དེ་གྲོགས་ལ་ཡོང་ཡས་ཡི་ཨ་ནི་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག། སྤྱིར་བཏང་ད་སེམས་ཁྲལ་ད་ཚང་མ་ལ་ཡོང་གི་རེད་བ། ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཚང་མས་སེམས་ཁྲལ་ཡོད་རེད། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་རྐྱེན་ངན་གྲོགས་སུ་ཤར་བ་བྱས་བྱས་དེ་འདྲས་ཡི་དགོངས་པ་བཞེས་ཐུབ་ན་ཨ་ནི་མ་འོངས་པ་ལ་སོ་སོ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག། ངའི་མིང་ལ་ཚེ་བརྟན་སྒྲོལ་མ་ལབ་ཡོད། ཨ་ནི་ང་དེ་ལ་ད་སྨོན་ལམ་རྒྱག་ལེ་ཡིན། ད་བོད་ནང་ལོགས་ལ་ང་ཚོ་གནས་སྟངས་མཁྱེན་གསལ་རེད། ཚང་མ་ང་ཚོ་བོད་ནང་ལོགས་ལ་ཨར་ཐུ་ཀུའིག་དེ་རྐྱེན་གྱིས་ང་ཚོ་མི་མང་པོ་ཅིག་གྲོངས་ཡོད་རེད། ད་ང་ཚོ་ཅོ་ཅོ་ལབ་རེད། ཨ་ཅག་ལབ་རེད། ཨ་ནི་ཕ་མ་ལབ་ན་ཡང་ང་ཚོ་དེ་ང་ཚོ་སྤུན་ཀྱག་རོ་ཞིག་ད་ཁྲག་གཅིག་དེ་ང་ཚོ་སྤུན་ཀྱག་རོ་ཞིག་འགྲོ་གི་ཡོད་ཙང་ང་ཚོ་གི་སྨོན་ལམ་དེ་གི་ད་ང་ཚོ་ཕན་ཐོགས་རེད་བསམ་གི་འདུག། ཁོང་ཚོ་ཆེད་དུ་ང་ཚོ་སྤྱི་བཏང་གི་ཕར་ལ་ལོག་ནས་ང་ཚོ་ཕར་ལ་རོགས་པ་ནི་བྱས་མེད། ང་ཚོ་དེ་ལ་སླེབས་ནས་སྨོན་ལམ་ཚང་མ་འཛོམས་རུམ་ཕྱིན་ནས་ཐུམ་ད་ཚང་མ་མཉམ་དུ་འཛོམས་ནས་ང་ཚོ་ཆོལ་ཁ་ཆོས་ལུགས་ཕར་བཞག་ནས་ཚང་མ་མཉམ་དུ་འཛོམས་ནས་སྨོན་ལམ་ཞིག་བརྒྱབ་ཐུབ་ན་ཨ་ནི་ཁོང་ཚོ་ཆེད་དུ་ད་གྲོངས་མཁན་དེ་ཚོ་ཆེད་དུ་ད་ང་ཚོ་ཕན་ཞིག་ཐོགས་རེད་བསམ་གི་འདུག། ངའི་མིང་པ་སངས་ཡིན། ཨ་ནི་ང་ཚོ་ད་ལྟ་དེ་སྨོན་ལམ་ཚོགས་ག་ཡོང་ཡིན། སྨོན་ལམ་མ་ཎི་འདོན་ག་ལ་མ་ཎི་བསགས་ག་ཡོང་ཡིན། དེ་ང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་ད་ཁ་རོག་ལ་ད་བོད་རིགས་སྤུན་ཟླ་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ག་དེ་ལ་ཡ་ད་ལྟ་གནས་སྐོར་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ནས་ས་ཡོམ་དང་ད་ནང་བཞིན་གྱི་མི་ནད་གྲོངས་འདས་གྲོངས་སོང་བ་དང་ནད་པ་དང་ད་དེ་ཚོ་ཚང་མ་ལོ་ལ་ཡ་དཀའ་ངལ་ག་ཚོད་འཕྲད་པ་དེ་ད་ང་ཚོ་གི་ང་ཚོའི་ཐབས་ཤེས་ག་རེ་ཡོད་ཟེར་ན་ང་ཚོ་ད་ནང་པ་སངས་རྒྱས་ཡིན་པའི་ཆ་ནས་ད་སྨོན་ལམ་ཡག་པོ་འདོན་ཡ་དང་ཨ་ནི་དེ་ཚོ་ལ་ཡ་དེ་ཉན་དེ་ཚོ་བདེ་བ་ཅན་ཞིང་ཁམས་ཐོབ་ཡ་དང་མི་ལུས་བཟང་པོ་ཐོབ་ཡ་དང་དེ་འདྲས་ཀྱི་སྨོན་ལམ་དང་ཨ་ནི་བྱུང་ན་ད་རབ་བྱུང་ན་ང་ཚོ་གང་ག་གི་དཔལ་འབྱོར་དང་གང་ཅིའི་ཐོག་ནས་རོགས་རམ་བྱེད་ཡ་དང་དེ་འདྲས་ཀྱི་ང་ཚོའི་ལས་འགན་རེད། དེ་ཡིན་ནའི་ད་ང་ཚོ་ད་ལྟ་གལ་མི་ཡུལ་ལུང་པ་དེ་ཙང་ང་ཚོ་གལ་བྱེད་ཡ་མེད་ན་གི་སྨོན་ལམ་དེ་དེ་ཡིན། ཧུར་ཐག་པ་ཐག་འདོན་བྱས་དངོས་གནས་དྲང་གནས་སེམས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་དཔེ་ད་ཁོང་ཚོ་ལ་བྱམས་སྙིང་རྗེ་སྐུ་མདུན་གྱིས་རྟག་པར་གསུང་གི་ཡོད་རེད། སྙིང་རྗེ་དང་ལྡན་པའི་བྱམས་སྙིང་རྗེའི་ཐོག་ནས་ཨ་ནི་ག་རེ་ཡིན་ན་སྨོན་ལམ་འདི་ཚོ་རྒྱབ་དུས་ཡིན་ནའི་མ་ཎི་འདི་ཚོ་བགྲང་དུས་ཡིན་ནའི་ཡིག་དྲུག་འདི་ཚོ་ལ་ཡ་བསམ་བློ་བཏང་བྱས་ཨ་ནི་སྨོན་ལམ་རྒྱབ་ཤོག་གསུང་གི་ཡོད་རེད། དེ་ནང་བཞིན་ང་ཚོ་གིས་ད་སོ་སོས་གང་ཐུབ་ཅི་ཐུབ་བྱེད་ཡ་གི་ང་ཚོའི་ལས་འགན་རེད། སྨོན་ལམ་རྒྱབ་དང་རྒྱབ། ཇི་ལྟར་བོད་ནང་ས་ཡོམ་གྱི་རྐྱེན་ངན་གོད་ཆག་བྱུང་བའི་རྗེས། འདི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྦེལ་ཀོབ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ས་གནས་བོད་མི་སེར་སྐྱ་མི་མང་དང་ཕྱི་ནང་དད་ལྡན་པ་རྣམས་ཀྱིས་གདུང་ཤུགས་དྲག་པོས་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་ཡོད་པ་མ་ཟད། ད་དུང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་། དེ་བཞིན་ཧུན་སུར་རབ་རྒྱས་གླིང་དང་སྦེང་ལོར་བཅས་ཀྱི་ནང་ཡོད་པའི་ ལྷོ་ཕྱོགས་ཁུལ་དུ་གནས་འཁོད་བོད་མི་སེར་སྐྱ་མི་མང་སྡེ་ཁག་སོ་སོའི་ནང་མཆོད་འབུལ་སྨོན་ལམ་གཙོ་སྒྲུབ་གནང་དང་གནང་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་ཕོག་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པ། སུད་སི་དབུས་གཙང་ཆོལ་ཁས་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་བསྔོ་སྨོན་གསོལ་འདེབས་དང་རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་སླད་སངས་རྒྱས་སྨན་བླའི་འཕྲིན་བསྐུལ་གནང་འདུག་འདིའི་སྐོར་ས་གནས་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། དེ་ཡང་སྤྱི་ཟླ་དང་པོའི་ཚེས་11ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་བསྐངས་ཤིང་། ཚེས་12ཉིན་སུད་སི་དབུས་གཙང་ཆོལ་ཁ་དང་སྐྱིད་སྡུག་ཁག་གིས་འགན་བསྐངས་བཞེས་ཏེ། རེབ་གོང་ཆོས་འཁོར་དགོན་གྱི་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སྨོན་ལམ་གསོལ་འདེབས་དང་། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་སླད་རེབ་གོང་ཆོས་འཁོར་དགོན་གྱི་དགེ་འདུན་རྣམས་དབུ་བཞུགས་ཀྱིས་སངས་རྒྱས་སྨན་བླར་འཕྲིན་བསྐུལ་མཛད་སོང་། དེ་བཞིན་ས་ཡོམ་གྱི་གོད་ཆག་བྱུང་བའི་ཉིན་ནས་བཟུང་རེབ་གོང་ཆོས་འཁོར་དགོན་ནས་ཞོ་ལྟར་སྨོན་ལམ་གསོལ་འདེབས་ཞུ་བཞིན་ཡོད། དེ་དང་ཕྱོགས་མཚུངས་མི་མང་རྣམས་ནས་ཀྱང་རིག་པ་སྒྲིམ་དགོས་ཅེས་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཨ་ནི་འདས་པོ་ལ་ཅིག་ཨ་ནི་ངན་སོང་ལ་མི་ལྟུང་བ་དང་བདེ་འགྲོ་ཐོབ་ནས་ཨ་ནི་ཅིག་དལ་འབྱོར་གྱི་མི་ལུས་དེ་ཐོབ་པའི་སྒོ་ནས་ཅིག་སྐྱེ་བ་རྗེས་མ་རྣམས་སུ་ཡིན་ནའི་བོད་ཁ་བ་གངས་ཅན་ལྗོངས་སུ་འཕགས་པ་སྤྱན་གཟིགས་ཀྱི་གདུལ་ཞིང་སྐྱེས་པའི་སྒོ་ནས་ཨ་ནི་དལ་འབྱོར་མི་ལུས་དོན་དུ་འདས་པ་ཅིག་ཡོང་ཡག་ཐད་དུ་དང་གསོན་པོ་རྣམས་ཀྱི་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཨ་ནི་ད་ལྟ་ཁ་ཤས་པའི་ཛ་དྲག་གི་གནད་དོན་ཡོད་པ་དེ་ཚོ་དང་ན་ཚ་དེ་ཚོ་སེམས་ཁྲལ་ཐོངས་པའི་ཐོག་ནས་སྔར་བཞིན་པའི་ལུས་པོ་བདེ་ཐང་གི་ཐོག་ནས་ཡང་ཨ་ནི་མི་ཚེ་དོན་དུ་ལྡན་པ་ཅིག་ཡོང་ཡག་གི་དོན་དག་ལ་ང་ཚོ་སྨོན་ལམ་རྒྱག་དགོས་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་དེ་ཚོ་གིས་ཕ་གིའི་ཕར་དངོས་སུ་འགྲོ་ནས་རོགས་པ་བྱེད་ཡག་དང་དཔལ་འབྱོར་གྱི་དེ་འདྲའི་མཐུན་འགྱུར་བྱེད་དེ་ལ་དཀའ་ལས་ཁག་པོ་རེད། དེ་ནི་ཡིན་ན་ཡང་ད་བསམ་པའི་གི་ཐོག་ནས། ས་ཡོམ་གྱི་གོད་ཆག་བྱུང་བའི་ས་གནས་སུ་བསྐྱོད་དེ་རོགས་རམ་བྱེད་ཐབས་མེད་ཀྱང་སེམས་པ་བཟང་པོའི་སྒོ་ནས་སྨོན་ལམ་བསྐྱོན་ན་འགྲུབ་ངེས་ཅེས་དང་། དེ་བཞིན་མཆོད་འབུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་བོད་རིགས་སྤུན་ཟླའི་ལ་རྒྱ་བཟུང་སྟེ་ཁ་ཡོད་ལག་ཡོད་ཀྱི་མཆོད་འབུལ་གསོལ་འདེབས་གནང་དང་གནང་བཞིན་ཡོད་ཅེས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཞུས་བྱས་ད་གང་ཅི་འདས་གྲོངས་སོང་མཁན་ཚང་མ་ལ་བསྔོ་སྨོན་ལམ་དང་ཨ་ནི་དེ་ཚོ་ནང་མི་ལ་སེམས་གསོ་དང་དེ་ནང་བཞིན་བོད་ཁ་བ་གངས་ཅན་གྱི་ད་བོད་མི་ཡོངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་དེ་འདྲས་ཅིག་ང་ཚོ་གི་མཚོན་རྟགས་ཅིག་དེ་འདྲས་ཅིག་ང་ཚོ་གི་ད་ཁ་ཡོད་ལག་ཡོད་ཀྱི་དེ་འདྲས་ཅིག་ག་རེ་ཐུབ་པ་ཅིག་ད་གང་ཅི་དེ་འདྲས་ཀྱི་ང་ཚོ་གི་དེ་རིང་ལས་འགུལ་ལབ་ན་རེད་རོ། ཨ་ནི་འཚོ་བ་ལ་འདི་འདྲའི་ཤུགས་ཆེན་པོ་ཞིག་བསྟན་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་གི་ད་ལན་ཅིག་ད་ད་དུང་ང་ཚོ་ཞེ་དགུ་དང་དེ་ནང་བཞིན་ད་ལྟ་ང་ཚོ་དགོན་པའི་ཁག་ཚང་མ་ལ་ད་ལྟ་ང་ཚོ་གི་མཆོད་འབུལ་སྨོན་ལམ་དེ་འདྲས་རྒྱ་གར་ཡིན་ན་རེད། བླ་ཆེན་ཡིན་ན་རེད། དགོན་པ་དེ་ཚོ་ལ་ང་ཚོ་གི་ཡང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སོང་བ་རྣམས་ཀྱི་ཆེད་རྒྱ་གར་ནང་དགོན་སྡེ་ཁག་ལ་དམིགས་བསལ་བསྔོ་རྟེན་འབུལ་ལམ་ཞུ་རྒྱུའི་འཆར་གཞི་ཡོད་ཅེས་དང་། དེ་བཞིན་བདུན་ཚིགས་དང་པོའི་མཆོད་འབུལ་གོ་སྒྲིག་གནང་མཁན་སུད་སི་དབུས་གཙང་ཆོལ་ཁའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཆོལ་ཁའི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ཨ་ནི་ས་གནས་ཀྱི་སྐྱིད་སྡུག་སུད་སི་སྟོད་པ་སྐྱིད་སྡུག་རེད། ཀོང་པོ་རིག་གཞུང་སྐྱིད་སྡུག་རེད། ཨ་ནི་གཙང་པ་མཐུན་གྲོགས་ལ་སོགས་པའི་ཨ་ནི་ང་ཚོ་མལ་གྲོ་གུང་དཀར་དང་འཕན་པོ། ཨ་ནི་ཕ་རུག་འདུག་བྱས་བྱས་ང་ཚོ་སྐྱིད་སྡུག་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་འདི་མཆོད་འབུལ་བྱེད་དགོས་འདི་ང་ཚོ་གོམ་པ་དང་པོ་དང་མ་སོང་ན་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་དྲང་གནས་བོད་ལ་དངོས་གནས་ད་རིང་གི་གནས་ཚུལ་དེ་ལྷག་བྱས་དཔེ་མི་སྲིད་མི་མང་པོ་འདས་གྲོངས་སོང་ཤག་སོང་བའི་ནང་ལོགས་ནས་དེ་བས་ང་རང་ཚོ་ལ་སྟོད་གཙང་དང་འདུག་བྱས་བྱས་ཨ་ནི་དམིགས་བསལ་དིང་རི་གི་དངོས་འབྱོར་རྫོང་མང་པོ་ཅིག་ལ་དཔེ་མི་སྲིད་མི་མང་པོ་གྲོངས་ཤག་ཨ་ནི་ཁྱབ་ཁོངས་ཀྱི་མི་མང་ནང་ལོགས་ནས་ཡིན་པ་ན་ད་སོ་སོ་སོའི་གི་ནང་མི་སྤུན་ཀྱག་ཡོད་མཁན་དེ་འདྲ་དཔེ་མང་པོ་རེད་སྙིང་རྗེ། ཨ་ནི་འདི་ཚོ་ཚང་མ་ཐམས་ཅད་ལ་ང་ཚོས་ཀྱི་བསྔོ་བ་སྨོན་ལམ་རྒྱབ་པའི་དང་གདུང་སེམས་མཉམ་སྐྱེད་ཞུ་ཡས་ཡིན། བོད་མི་རིགས་ཀྱི་ལ་རྒྱ་བཟུང་སྟེ་བདུན་ཚིགས་དང་པོ་ནས་བཟུང་ཞག་49བར་བདུན་ཚིགས་སོ་སོར་བསྔོ་བ་སྨོན་ལམ་གཟབ་རྒྱས་གནང་གི་ཡིན་ཅེས་དང་། མཇུག་ཏུ་འཁྲུངས་ཡུལ་སྟོད་ཁུལ་ནས་ཡིན་པ་ངག་དབང་བསྟན་འཛིན་ལགས་ནས་དགོངས་ཚུལ་གསུངས་དོན་དུ། སོ་སོ་གིས་ད་ག་རེ་བསམ་སོང་ཟེར་ན་ཕྱོགས་གཅིག་ནས་ད་ལའི་ས་ཡོམ་གྱི་གོད་ཆག་དེ་དངོས་གནས་དྲང་གནས་ད་དཔེ་མི་སྲིད་སྡུག་པོ་ཆེན་པོ་ཅིག་ཡིན་པ་ཅིག་ལ་ཡང་ཕྱོགས་གཞན་པ་ཅིག་གིས་ལྟ་བ་ཡིན་པ་ཡིན་ན་ད་ལའི་དེ་གི་དངོས་གནས་ང་ཚོ་ནམ་རྒྱུན་སོ་སོ་ཅིག་ཁ་སོ་ནང་ལ་བདེ་བོ་འདྲ་བོ་ཅིག་བྱུང་བ་ཡིན་པ་ཡིན་ན་ནང་མི་གཉེན་ཉེ་འཁོར་གྱི་ ཅིག་མཆོད་འབུལ་སྨོན་ལམ་འདྲ་བོ་ག་ཚོད་བྱེད་ཐུབ་པ་མ་གཏོགས་ཅིག་གིས་དེ་མིན་གྱི་དེ་ཙམ་མེད་པ་ཡིན་ཙང་། ད་ད་ལན་གྱི་དེ་ལ་དམིགས་སུ་བཀར་ནས་དངོས་གནས་དྲང་གནས་ད་བོད་རིགས་ཡོད་དོ་ཅོག་གིས་དེ་ད་མཆོད་འབུལ་སྨོན་ལམ་ཞེ་པོ་ཅིག་རྒྱ་ཆེན་པོ་གནང་ངེས་ཡིན་དུས་ཙམ་པ་ལ། དེ་ཡང་དེ་འོ་ཚོ་ལ་ཡིན་པ་ཡིན་ན་སོ་སོ་ཡིན་པ་དངོས་གནས་དམིགས་བསལ་གྱི་ཅིག་བསོད་ནམས་བསགས་ཡས་ཀྱི་ཁྱད་པར་ཅིག་ཡོང་གི་འདུག་དྲན་གྱི་འདུག་སོ་སོ་ཡིན་ན་དེ་འདྲས་ཀྱི་ཡང་དགའ་བ་སྒོམ་ཡས་འདྲ་བོ་ཅིག་ཡང་ཆགས་བསྡད་ཀྱི་འདུག། དེ་བཞིན་སུད་སི་བོད་རིགས་ཚོགས་པའི་སྒྲིག་ཁོངས་ཚོགས་ཆུང་25་སོ་སོའི་ནང་དུའང་དུས་ཚོད་ནམ་བྱུང་ལ་བསྔོ་བ་གསོལ་འདེབས་དང་། དེ་དང་ཕྱོགས་མཚུངས་ཡོ་རོབ་ཁུལ་གྱི་ཧྥ་རན་སི། སྦེལ་ཇམ་སོགས་བོད་རིགས་འཚོ་སྡོད་གནང་ཡུལ་ཚང་མའི་ནང་གོང་བུ་གཅིག་ཏུ་སྒྲིལ་ཏེ་བསྔོ་སྨོན་གསོལ་འདེབས་གནང་བཞིན་འདུག། ས་ཡོམ་གྱི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་སྨོན་མཚམས་སྦྱོར་དང་། བོད་མི་ཡོངས་ཀྱིས་གོང་བུ་གཅིག་ཏུ་སྒྲིལ་ཏེ་བསྔོ་སྨོན་གསོལ་འདེབས་ཞུས་ཡོད་ཙང་། ཁོང་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཉིད་དུ་ཐོབ་རྒྱུ་ཡིན་པར་མི་ཚོས་ངོས་འཛིན་གནང་བཞིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསར་འགྱུར་གཞན་ཞིག་ལ། དབྱིན་ཡུལ་གྱི་ནོར་སྲིད་བློན་ཆེན་རེ་ཆེལ་རིབས་མཆོག་རྒྱ་ནག་གི་སྲིད་བློན་གཞོན་པ་དང་སྲིད་འཛིན་གཞོན་པ་རྣམ་གཉིས་མཇལ་འཕྲད་ཀྱིས་ཡུལ་གཉིས་བར་འབྲེལ་བ་ཟབ་ཏུ་གི་བཀའ་བསྡུར་གནང་ཡོད་འདུག། དེ་ཡང་དབྱིན་ཡུལ་གྱི་ནོར་སྲིད་བློན་ཆེན་རེ་ཆེལ་རིབས་མཆོག་དང་དཔལ་འབྱོར་དང་འབྲེལ་བའི་མི་སྣ་ཁག་ཅིག་རྒྱ་ནག་ལ་འཚམས་གཟིགས་ཕེབས་ཏེ། ད་རེས་རྒྱ་ནག་གི་སྲིད་བློན་གཞོན་པ་ཧེ་ལེ་ཧྥེང་དང་སྲིད་འཛིན་གཞོན་པ་ཧང་ཀྲེན་རྣམ་གཉིས་མཇལ་འཕྲད་གནང་འདུག་ལ། ལོ་6་གི་རྗེས་སུ་ཡུལ་གཉིས་བར་དཔལ་འབྱོར་དང་ཚོང་འབྲེལ་གྱི་འབྲེལ་ལམ་ཡར་རྒྱས་གཏོང་ཐབས་དང་འབྲེལ་བ་སླར་གསོ་ཡོང་ཐབས་ཀྱི་གྲོས་བསྡུར་གནང་འདུག། ལྕམ་རེ་ཆེལ་རིས་མཆོག་གིས་ང་ཚོ་རྒྱལ་ཁབ་གཉིས་བར་མཐུན་ཕྱོགས་དང་ཕྱོགས་གཉིས་ཀའི་ཁེ་ཕན་ལ་གཞིགས་པའི་ཐོག་ནས་གྲོས་མོལ་དང་འབྲེལ་བ་ཡག་པོ་ཞིག་ཡོང་ཐབས་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་འདུག། གོང་དུ་ཞུས་པའི་དབྱིན་ཡུལ་གྱི་ནོར་སྲིད་བློན་ཆེན་རེ་ཆེལ་མཆོག་དང་སྐུ་ཚབ་རྣམ་པ་རྒྱ་ནག་ལ་འཚམས་གཟིགས་མ་གོང་། དབྱིན་ཡུལ་དུ་ཡོད་པའི་ཊི་བེཊ་འམ་བོད་རང་དབང་ཚོགས་པ་དང་གཞན་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་གིས་ཁོང་ལ་ཞུ་སྙན་ཞིག་ཕུལ་ཡོད་པ་དེའི་ནང་། རྒྱ་ནག་མཉམ་ཚོང་འབྲེལ་དང་དཔལ་འབྱོར་གྱི་གྲོས་མོལ་གནང་བའི་སྐབས། རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོའི་ཐོག་འགྲོ་བ་མིའི་ཐོབ་ཐང་བྱ་སྤྱོད་ཀྱི་སྲིད་བྱུས་བྱེད་བཞིན་ཡོད་པའི་གནད་དོན་རྣམས་རྒྱ་ནག་གི་དཔོན་རིགས་ཚོ་མཇལ་འཕྲད་སྐབས་ངེས་པར་དུ་ཐེར་འདོན་གནང་དགོས་པ་དང་། བོད་མི་མང་གི་ཐོག་དྲག་གནོན་བྱས་པའི་སྲིད་བྱུས་འོག་ནས་རྒྱ་ནག་གི་དཔལ་འབྱོར་གྱི་ཁེ་ཕན་ལེན་བཞིན་པ་དེ་དག་ཚོང་འབྲེལ་གནང་རྒྱུ་མེད་པ་སོགས་ཀྱི་གནད་དོན་རྣམས་ལུང་འདྲེན་དང་བཅས་འབོད་སྐུལ་ཞུས་ཡོད་པ་རེད། ད་རེས་དབྱིན་ཡུལ་གྱི་ནོར་སྲིད་བློན་ཆེན་མཆོག་རྒྱ་ནག་ལ་ཕེབས་རྒྱུའི་དུས་ཚིགས་དེ་ནི། བོད་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་ཕོག་པའི་དུས་ཚོད་ཞིག་འཁེལ་ཡོད་པ་དང་། བོད་རང་དབང་ཚོགས་པས་འབོད་སྐུལ་ཞུས་པ་གཞིར་བཟུང་འོས་བསྡུའི་སྐབས་ཁས་ལེན་བྱས་པ་ལྟར། དབྱིན་ཡུལ་གཞུང་གི་ངོས་ནས་རྒྱ་ནག་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ཞིབ་འཇུག་བྱེད་བཞིན་པའི་དུས་སྐབས་ཀྱང་འཁེལ་ཡོད་པ་རེད། ཡང་རྒྱ་ནག་བཅིངས་འགྲོལ་དམག་མིའི་གྲུ་གཟིངས་ཀྱིས་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ད་ལྟའི་གནས་བབ་ལ་འགྱུར་བ་གཏོང་རྩིས་བྱེད་པའི་བྱ་སྤྱོད་ལ་ཧྥི་ལི་པིན་གྱིས་གདོང་ལེན་བྱེད་ཆེད། མཚོ་སྲུང་གྲུ་གཟིངས་མཚོ་ཁུལ་དེར་འགྲེམས་འཇོག་བྱས་ཡོད་པ་ཧྥི་ལི་པིན་གྱིས་རེས་གཟའ་ཉི་མའི་ཉིན་བརྗོད་འདུག། ཧྥི་ལི་པིན་མཚོ་སྲུང་དམག་དོན་གྱི་མགྲིན་ཚབ་པ་ཁ་མ་ཏོ་ཇེ་ཌ་རི་ཡ་ལ་ཡིས། ལོ་དེའི་ནང་རྒྱ་ནག་བཅིངས་འགྲོལ་དམག་མིའི་གྲུ་གཟིངས་རྣམས་ཧྥི་ལི་པིན་གྱི་མཚོ་གླིང་ལུ་ཟོན་གྱི་ནུབ་ཕྱོགས་རྒྱ་མཚོའི་ཀི་ལོ་མི་ཊར་111་གི་རྒྱང་ཐག་ཡོད་པའི་ཉེ་འཁོར་དུ་འབྱོར་ཡོད་པ་བརྗོད་ཡོད་པ་དང་། ཁོང་གིས་རྒྱ་ནག་གིས་དེ་ལྟ་བུའི་དམག་མིའི་གྲུ་གཟིངས་འགྲེམས་འཇོག་བྱ་རྒྱུ་དེ་རྒྱུན་ལྡན་ཅན་དུ་འགྱུར་རྒྱུའི་དམིགས་ཡུལ་བཅང་གི་ཡོད་ཅིང་། གལ་ཏེ་བྱ་སྤྱོད་དེ་དག་ལ་དོ་སྣང་དང་གདོང་ལེན་མ་བྱས་ཚེ། ཁོང་ཚོས་ད་ལྟའི་མཚོ་ཁུལ་གྱི་བདག་དབང་གི་གནས་བབ་ལ་འགྱུར་བ་གཏོང་ཐུབ་པ་བྱེད་ཀྱི་རེད་ཅེས་གསལ་བསྒྲགས་ནང་བཀོད་ཡོད་འདུག། ཇེ་ཊ་རི་ཡ་ལ་ཡིས་གསར་འགོད་པར་གསུངས་དོན། ཧྥི་ལི་པིན་གཞུང་གིས་རྒྱ་ནག་གི་ཁྲིམས་འགལ་གྱི་བྱ་སྤྱོད་ལ་གདོང་ལེན་བྱེད་ཆེད། ས་གནས་དེར་མཚོ་སྲུང་གྲུ་གཟིངས་འགྲེམས་འཇོག་བྱས་པའི་སྐོར་བརྗོད་པ་དང་། གྲུ་གཟིངས་བཏང་དགོས་དོན་ནི། རྒྱ་ནག་གི་བཅིངས་འགྲོལ་དམག་མིའི་གྲུ་གཟིངས་ཀྱི་བྱ་སྤྱོད་རྒྱུན་ལྡན་དུ་མི་འགྱུར་བ་དང་། ཤུགས་དྲག་གི་བྱ་སྤྱོད་དེ་ལམ་དུ་མི་གཏོང་བའི་ཆེད་དམིགས་པ་ཡིན་པའི་སྐོར་གསུངས་འདུག། ཧྥི་ལི་པིན་མཚོ་སྲུང་གི་མགྲིན་ཚབ་པ་ཁ་མ་ཏོ་ཇེ་ཊ་རི་ཡ་ལ་ཡིས། 2024་ལོའི་སྤྱི་ཟླ་12་པའི་ཚེས་30་ནས་2025་ལོའི་སྤྱི་ཟླ་དང་པོའི་ཚེས་11་བར། རྒྱ་ནག་གི་མཚོ་སྲུང་དམག་མིས་ཀོང་ཏུང་དང་ཧའེ་ནན་གྱི་རྟེན་གཞི་ནས་གྲུ་གཟིངས་གསུམ་ཧྥི་ལི་པིན་གྱི་མཚོ་ཁུལ་དུ་བཏང་ཡོད་པའི་སྐོར་བརྗོད་འདུག། རྒྱ་ནག་གཞུང་གི་རྒྱལ་སྤྱིའི་ཁྲིམས་ཞིབ་ཚོགས་ཆུང་གིས་2016་ལོར་རྒྱ་ནག་གིས་རྩོད་ལེན་བྱེད་པའི་མཚོ་ཁུལ་གྱི་བདག་དབང་ལ་ཁས་ལེན་མི་བྱེད་པའི་ཐག་གཅོད་བྱས་ཡོད་ན་ཡང་། མཚོ་ཁུལ་ཆེ་ཤོས་དེར་ཧྥི་ལི་པིན་དང་རྒྱ་ནག་གི་གྲུ་གཟིངས་དབར་འཁྲུག་རྩོད་དང་གདོང་ཐུག་གི་གནས་ཚུལ་ཡང་ཡང་བྱུང་དང་འབྱུང་བཞིན་ཡོད་ལ། བྷུ་རུ་ནི་དང་མ་ལེ་ཤི་ཡ། ཐའེ་ཝན་དང་ཝེ་ཏི་ནམ་བཅས་ཀྱིས་ཀྱང་མཚོ་ཁུལ་དེར་བདག་དབང་ཡོད་པའི་རྩོད་གླེང་བྱེད་བཞིན་ཡོད་པ་རེད། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ཧི་མ་ལ་ཡའི་ནང་པའི་ལྷན་ཚོགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་སིམ་ལའི་ནང་བསྐོང་ཚོགས་གནང་གི་ཡོད་འདུག། དེ་ཡང་The Himalayan Council of Nalanda Buddhist Tradition འམ་ཧི་མ་ལ་ཡའི་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ཀྱི་ལྷན་ཚོགས་ཞེས་པའི་གོ་སྒྲིག་འོག་ད་རེས་ཕྱི་ཟླ་དང་པོའི་ཚེས་12་ཉིན་སིམ་ལའི་ནང་ཚོགས་འདུ་ཞིག་བསྐོང་ཚོགས་གནང་གི་ཡོད་པའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་PWD འགྲུལ་ལམ་བཟོ་སྐྲུན་བློན་ཆེན་ བི་ཀྲ་མ་དི་ཏྱ་སིང་མཆོག་དང་གཙོ་སྐྱོང་གནང་མཁན་ལོ་ཆེན་རིན་པོ་ཆེ་མཆོག་ནས་ཡིན་འདུག་ཚོགས་འདུའི་ཐོག་ཧི་མ་ལ་ཡའི་ཁུལ་གྱི་བླ་སྤྲུལ་དང་དགེ་བཤེས་མཁས་དབང་སོགས་མང་དག་ཞིག་མཉམ་ཞུགས་གནང་གི་ཡོད་པ་རེད། ཐེངས་འདིའི་ཚོགས་འདུ་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་མཁས་པ་ཚོའི་དབར་གོ་བསྡུར་སྦྱང་བཤད་ཀྱི་ལམ་ནས་ཉམས་ཞིབ་དང་རིག་གཞུང་བརྗེ་ལེན། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སྔར་གྱི་མཁས་པ་ཚོའི་མཛད་རྗེས་དེ་དག་རྒྱུན་འཛིན་དང་། དེ་དག་གིས་ད་ལྟའི་དུས་སུ་ཕན་རླབས་ཇི་ཙམ་ཡོད་མེད་འཛམ་གླིང་ལ་གོ་རྟོགས་སྤེལ་ཐབས་སོགས་ཀྱི་ཐོག་བགྲོ་གླེང་གནང་ཐབས་སུ་དམིགས་པ་ཞིག་ཡིན་ལུགས་བཀོད་འདུག་ད་ག་ནང་བཞིན་ཚོགས་འདུའི་ཐོག་སྔ་མོའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སློབ་གསོ་དེ་དག་དགོན་པ་ཁག་གི་ནང་སློབ་སྦྱོང་སྤྲོད་བཞིན་པ་དེ་དང་། དེང་དུས་རྒྱ་གར་དབུས་གཞུང་གི་སློབ་གསོའི་ལས་རིམ་གཞིར་བཟུང་འགྲོ་ཐུབ་ཐབས་ཀྱི་གནད་དོན་ཐད་ལའང་བཀའ་བསྡུར་གནང་འཆར་ཡོད་འདུག་གོང་དུ་ཞུས་པའི་གནས་ཚུལ་རྣམས་མུ་མཐུད་བཀོད་པར་ལྟར་ན། ཧི་མ་ཅལ་མངའ་སྡེའི་ནང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་སྔ་དུས་རབས་མང་པོའི་སྒོ་ནས་དར་ཁྱབ་ཡོད་མུས་ཐོག་དུས་རབས་10པའི་ནང་ཧི་མ་ཅལ་མངའ་སྡེའི་སྤི་ཏི་ནས་ཡིན་པའི་ལོ་ཙཱ་བ་རིན་ཆེན་བཟང་པོས་སླར་གསོ་ཞུས་ཏེ་སྤི་ཏི་ཁུལ་དགོན་པ་མང་པོ་ཞིག་ཕྱག་བཏབ་གནང་ཡོད་པ་དང་། རིམ་པས་ཧི་མ་ཅལ་མངའ་སྡེའི་ནང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དགོན་པ་མང་དག་ཞིག་གསར་བཞེངས་གནང་ཡོད་ལུགས་མཚན་དང་བཅས་པ་བཀོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་པ་སངས་ཉིན་གསལ་བསྒྲགས་གནང་གསལ་ལྟར་ན། ཐའེ་པེ་ནང་གི་ཨ་རིའི་བསྟི་གནས་ཁང་དང་ཨ་རིའི་ནང་གི་ཐའེ་པེ་དཔལ་འབྱོར་དང་རིག་གཞུང་སྐུ་ཚབ་ལས་ཁུངས་གཉིས་ཀྱིས་རེས་གཟའ་ལྷག་པའི་ཉིན་རྒྱལ་སྤྱིའི་ཚོགས་པ་ཁག་ཏུ་ཐའེ་ཝན་གྱི་མཉམ་ཞུགས་བྱེད་ཕྱོགས་སྐོར་གྲོས་བསྡུར་གནང་ཡོད་པ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་འདུག་ལས་ཁུངས་དེ་གཉིས་ཀྱིས་ཨ་རིའི་ཕྱི་སྲིད་ལྷན་ཁང་དང་ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གི་སྐུ་ཚབ་དང་མཉམ་འཛོམས་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལམ་ལུགས་དང་རྒྱལ་སྤྱིའི་སྡིངས་ཆ་གཞན་ཁག་ཏུ་ཐའེ་ཝན་གྱི་དོན་སྙིང་ལྡན་པའི་མཉམ་ཞུགས་རྒྱ་སྐྱེད་གཏོང་ཐབས་ཐད་བགྲོ་གླེང་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་གནང་གསལ་ལྟར་ན། ཚོགས་འདུ་དེའི་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་རྒྱལ་སྤྱིའི་སྤྱི་དམངས་འཕྲོད་བསྟེན་ཚོགས་པ་གཞན་ཁག་དེ་བཞིན་རྒྱལ་སྤྱིའི་སྤྱི་དམངས་གནམ་གྲུ་འགྲུལ་བཞུད་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་མིན་པའི་རྒྱལ་སྤྱིའི་ས་ཁུལ་དང་ཕྱོགས་མང་གི་ཚོགས་པ་བཅས་ཚུད་ཡོད་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསུངས་དོན་ལྟར་ན། ཕྱོགས་གཉིས་ཀྱིས་མི་དམངས་ཀྱི་འཕྲོད་བསྟེན་དང་གནམ་གྲུའི་བདེ་འཇགས། ཁོར་ཡུག་སྲུང་སྐྱོབ། རྒྱལ་མཚམས་བརྒལ་བའི་ཉེས་སྤྱོད་བཅས་འཛམ་གླིང་གི་དཀའ་ངལ་སེལ་ཐབས་སྐོར་བསམ་ཚུལ་བརྗེ་ལེན་གནང་འདུག་ཨ་རིའི་སྐུ་ཚབ་ཀྱིས་གནད་དོན་དེ་དག་གི་ཐད་ཐའེ་ཝན་གྱིས་ཕུལ་བྱུང་གི་ཁྱད་རྩལ་དང་རིན་ཐང་ཅན་གྱི་མཐུན་འགྱུར་གྱི་ཐད་ལ་དམིགས་བསལ་འགྲེལ་བརྗོད་གནང་འདུག་ཕྱི་སྲིད་ལྷན་ཁང་གིས་ཁ་སང་གསར་འགྱུར་གསལ་བསྒྲགས་སྤེལ་བའི་ནང་། ཚོགས་འདུ་དེ་ནི་ཐའེ་ཝན་དང་ཨ་རིའི་དབར་ལོ་ལྟར་འཚོགས་པའི་ཕྱོགས་གཉིས་ཀྱི་ལས་དོན་ཚོགས་ཆུང་གི་གྲོས་བསྡུར་ཞིག་ཡིན་པ་གསུངས་ཤིང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཐའེ་ཝན་གྱི་རྒྱལ་སྤྱིའི་མཉམ་ཞུགས་ལ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་ལངས་ཕྱོགས་བརྟན་པོའི་སྒོ་ནས་རྒྱབ་སྐྱོར་གནང་བར་ཐའེ་ཝན་གྱི་བློན་ཆེན་ལྷན་ཁང་གིས་ཐུགས་རྗེ་ཆེ་ཞུས་འདུག་ཚོགས་འདུར་མཉམ་ཞུགས་གནང་མཁན་ཚང་མས་རྒྱལ་སྤྱིའི་སྤྱི་ཚོགས་ནས་ཐའེ་ཝན་ཕྱིར་འབུད་གཏོང་རྒྱུའི་ཐབས་ཤེས་ལ་ཨ་རི་དང་མཉམ་དུ་སེམས་འཚབ་བྱེད་མཁན་གྱི་མཉམ་ལས་ཚོགས་པ་དང་ལྷན་དུ་འབྲེལ་བ་དམ་ཟབ་གནང་རྒྱུའི་གལ་གནད་ངོས་འཛིན་གནང་གི་འདུག་ལ། གསལ་བསྒྲགས་ནང་གསལ་ལྟར་ན། ཐའེ་ཝན་གྱིས་རྒྱལ་སྤྱིའི་སྡིངས་ཆར་དོན་སྙིང་ལྡན་པའི་མཉམ་ཞུགས་བྱེད་རྒྱུར་ཨ་རིས་རྒྱབ་སྐྱོར་གནང་བཞིན་པ་དེ་ནི་ཐའེ་ཝན་དང་འབྲེལ་ལམ་བྱེད་ཕྱོགས་ཀྱི་ཨ་རིའི་ཁྲིམས་ཡིག་ནང་དོན་རྒྱ་ནག་གཅིག་གི་སྲིད་བྱུས་ལངས་ཕྱོགས་དང་ཕྱོགས་གཉིས་ཀྱི་སྤྱི་བསྒྲགས་གསུམ་ཁས་ལེན་དྲུག་བཅས་ཀྱི་ལམ་སྟོན་འོག་ཨ་རིའི་རྒྱ་ནག་གཅིག་གི་སྲིད་བྱུས་དང་མཐུན་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གསར་འགྱུར་གཞན་ཞིག་ལ། ཨ་མི་རི་ཀའི་སྲིད་འཛིན་གསར་པ་ཌོ་ནལ་ཏྲམ་མཆོག་གི་དམ་འབུལ་མཛད་སྒོའི་སྐབས་རྒྱ་གར་གྱི་སྐུ་ཚབ་ཏུ་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་མཆོག་བཅར་རྒྱུ་ཡིན་འདུག་དེ་ཡང་རྒྱ་གར་གྱི་ANI་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་བར་གཞིགས་ན། རིང་མིན་ཕྱི་ཟླ་དང་པོའི་ཚེས་20ཉིན་ཨ་མི་རི་ཀའི་སྲིད་འཛིན་47པ་ཌོ་ནལ་ཏྲམ་མཆོག་དམ་འབུལ་མཛད་སྒོའི་སྐབས་དམ་འབུལ་གོ་སྒྲིག་ཚོགས་ཆུང་གིས་མགྲོན་འབོད་ཞུས་པ་ལྟར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇའི་ཤང་ཀར་མཆོག་རྒྱལ་ཁབ་ཀྱི་སྐུ་ཚབ་ངོ་བོར་མཉམ་ཞུགས་གནང་རྒྱུ་ཡིན་ལུགས་ཕྱི་སྲིད་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་འདུག་གོང་ཞུས་སྤྱི་བསྒྲགས་དེའི་ནང་མུ་མཐུད་བཀོད་པ་ལྟར་ན། ཕྱི་སྲིད་བློན་ཆེན་ཇའི་ཤང་ཀར་མཆོག་དམ་འབུལ་མཛད་སྒོའི་ཐོག་ཕེབས་པའི་སྐབས་གཞུང་འཛིན་གསར་པའི་འབྲེལ་ཡོད་དཔོན་རིགས་ཚོ་དང་གཞན་ཡང་དམ་འབུལ་མཛད་སྒོའི་སྐབས་ཕེབས་པའི་གནད་ཡོད་མི་སྣ་ཁ་ཤས་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་ལུགས་གསུངས་འདུག་ཉེ་ཆར་ཕྱི་ཟླ་དང་པོའི་ཚེས་6ཉིན་ཨ་མི་རི་ཀའི་གྲོས་ཚོགས་ནས་ཌོ་ནལ་ཏྲམ་མཆོག་ཨ་རིའི་སྲིད་འཛིན་47པར་འོས་བསྡུའི་རྒྱལ་ཁ་ཐོབ་པའི་སྐོར་དངོས་སུ་འོས་བསྡུའི་གྲངས་ཚད་དང་བཅས་ངོས་ལེན་དྲིལ་བསྒྲགས་གནང་ཡོད་པ་མ་ཟད། ལས་ཐོག་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཡིས་ད་ཡོད་ཀྱི་གྲོས་ཚོགས་མཚམས་འཇོག་གནང་བའི་གསལ་བསྒྲགས་གནང་བའི་སྐབས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཡར་བཞེངས་ཏེ་དགའ་བསུ་ཚད་མེད་ཞུས་ཡོད་པ་རེད། བདམས་ཐོན་སྲིད་འཛིན་ཌོ་ནལ་ཏྲམ་མཆོག་གི་དམ་འབུལ་མཛད་སྒོ་དེ་བཞིན་ཟླ་བ་འདིའི་ཚེས་20ཉིན་གནང་གི་ཡོད་པའི་ཐོག་ཕྱིའི་ཡུལ་གྲུ་ཁག་ནས་འགོ་ཁྲིད་གཞན་སུ་ཕེབས་ཀྱི་ཡོད་མེད་དང་མཛད་འཆར་སོགས་ད་ལྟའི་ཆར་དམིགས་བསལ་གསལ་ཁ་བཏོན་མེད་ཀྱང་། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇི་མི་ཀར་ཊར་མཆོག་དགོངས་པ་རྫོགས་ཏེ་གཞུང་འབྲེལ་གྱི་མྱ་ངན་གུས་འདུད་ཞུས་ཡོད་ཀྱང་། ཨ་རིའི་རྒྱལ་ཁབ་ཀྱི་རྒྱལ་དར་ཟླ་བ་གཅིག་རིང་གུས་འདུད་ཀྱི་ཚུལ་དུ་ཆེས་མར་ཕབ་རྒྱུའི་གསལ་བསྒྲགས་ད་ལྟའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གནང་ཡོད་སྟབས། མཛད་སྒོ་ཆེས་རྒྱས་པོ་ཞིག་གནང་གི་ཡོད་མེད་ཀྱང་ཐེ་ཚོམ་ཡོད་པའི་དཔྱད་ཞིབ་བྱེད་ཀྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལེ་ཚན་ནང་རྡོ་ལན་ཇིའི་སམ་བྷོ་ཊའི་གཞི་རིམ་གོང་མའི་དགེ་རྒན་ཚེ་རིང་བཀྲ་ཤིས་ལགས་དང་ལྷན་ཁོང་གིས་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་སློབ་མ་རྣམས་ཀྱི་ཤེས་ཚད་དང་ད་ལྟའི་དུས་དང་འཚམ་པའི་སློབ་ཁྲིད་གནང་ཕྱོགས་སོགས་ཀྱི་སྐོར་བདེ་ཆེན་དབང་མོ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བདེ་ཆེན་དབང་མོ་ཡིན། ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་ད་ལྟའི་ཆར་སམ་བྷོ་ཊ་རྡོ་ལན་ཇིའི་སློབ་གྲྭའི་ནང་སློབ་ཁྲིད་གནང་མཁན་གྱི་རྒན་ཚེ་བཀྲ་ཤིས་ལགས་དང་ལྷན་དུ་ཁོང་གིས་སློབ་མ་སོ་སོའི་ཤེས་ཚད་དང་དུས་དང་འཚམ་པའི་སློབ་ཁྲིད་གནང་ཕྱོགས་ཀྱི་ཐབས་ལམ་ཐད་གླེང་མོལ་ཞུ་རྒྱུ་ཡིན། ཚེ་བཀྲ་ཤིས་ལགས། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེའི་ཐོག་ལ་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཚེ་བཀྲ་ཤིས་ལགས་ཀྱིས་ཐོག་མའི་ཆ་ལ་སོ་སོའི་ངོ་སྤྲོད་འབིགས་ཤིག་གནང་ན། ངའི་མིང་ལ་ཡ་ཚེ་བཀྲ་ཤིས་ཞུ་གི་ཡོད། ང་ད་ལྟ་སློབ་གྲྭ་བྱེད་ས་དེ་ད་ལྟ་སྒང་ཏོག་སམ་བྷོ་ཊ་བྱས། དེ་བྱས་དེ་ལ་ཡ་ད་ལྟ་གཞི་རིམ་གོང་མ་དེ་CHT་རྡོ་རྗེ་གླིང་བྱས། དགེ་རྒན་འོས་སྦྱོང་བྱེད་ས་དེ་ཝཱ་ར་ཎ་སི་བྱས། ཨ་ནི་ངེད་ཀྱི་མཱ་སི་ཊར་བྱེད་ས་དེ་ཨ་ནི་བ་རོ་ཌ་བྱས། གུ་ཇུ་རཱཏ། ཨ་ནི་དེ་རྗེས་དེ་ལ་ཡ་ཅིག་ང་ཚོའི་གི་རྒྱ་གར་རྒྱལ་ཡོངས་ཀྱི་དགེ་རྒན་གྱི་ཡིག་རྒྱུགས་ཅིག་ཡོད་རེད་བ། འདི་ཨ་ནི་ཐོན་ཟིན་པ་འདྲ་བོ་ཅིག་ཡིན། ཨ་ནི་ད་ལྟའི་བོད་ཁྱིམ་ལ་ཡ་ད་ལྟ་ལོ་རྒྱུས་ཀྱི་དགེ་ལགས་ལོ་གཅིག་རིང་ལ་ཕ་གི་ལ་ཡ་བྱས། ཨ་ནི་ད་ལྟ་ཨ་ནི་རྡོ་ལན་ཇི་སམ་བྷོ་ཊ་ལ་ཡ་དགེ་རྒན་བྱས་བསྡད་ཡོད། ད་ད་ལྟའི་ཆ་ལ་ཡིན་པ་ན་ཚེ་བཀྲ་ཤིས་ལགས་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་ཡ་ཨ་ནི་མཉམ་ཞུགས་གནང་ཤག་ད་འདི་མཉམ་ཞུགས་གནང་བ་འདི་ཐོག་མ་ཆགས་ཀྱི་ཡོད་ན་དེ་སྔ་གནང་མྱོང་ཡོད་ན་འདི་བརྒྱུད་རིམ་དང་ཅིག་འདི་ཕན་ནུས་འདྲ་བོ་ཅིག་སོ་སོ་གིས། ད་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་ངེད་ཀྱི་ད་ཚོགས་ཆེན་འདི་འདྲའི་ཆེན་པོ་འདི་ལ་སླེབས་ཡ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་འདི་ནང་ལ་ཡ་ད་ཉམས་མྱོང་འདྲ་བོ་ཅིག་ད་ང་རང་ག་རེ་བསགས་སོང་ཟེར་ལབ་ན་རེད་བ། གཏམ་བཤད་བྱེད་མཁན་མཁས་པ་དེ་འདྲའི་མང་པོ་ཞེ་ཅིག་ང་ཚོ་འདི་ནས་མར་ཕེབས་ཡོད་རེད་བ། ཨ་ནི་འདི་གཅིག་པུ་མ་ཡིན་པ་བྱས་ང་རང་ཚོ་སྲིད་སྐྱོང་གི་བཀའ་ཕེབས་ཡོད་རེད། སྤྱི་འཐུས་ཨ་ནི་ཚོགས་གཙོ་མཆོག་གི་བཀའ་ཕེབས་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ང་ཚོ་གཏམ་བཤད་བྱེད་པའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་སློབ་གྲྭ་ནང་ལ་ཡ་དགོས་ཡ་ཨ་ནི་གལ་ཆེན་པོ་དེ་འདྲ་ཅིག་རེད་བ། ཨ་ནི་སློབ་གསོ་དང་མ་སོང་ན་ག་རེ་ག་རེ་འདུག་དེ་གའི་ཆ་ཚང་ཅིག་ཨ་ནི་སོ་སོ་ཤེས་པའི་ཐོག་ནས་ད་ཕ་གི་སློབ་གྲྭ་ལ་ཕྱིན་པའི་སྐབས་སུ་ལ་ཡ་དེ་གའི་ཆ་ཚང་ཅིག་ལག་བསྟར་བྱེད་ཡ་ཅིག་ཡོད་རེད་བ། དེ་རེད། ཨ་ནི་འདི་གཅིག་པུ་མ་ཡིན་པ་བྱས་ང་ཚོ་ཨ་ནི་དགེ་རྒན་དང་རེད་བ། ཨ་ནི་ང་རང་ཚོ་གི་སློབ་སྤྱི་བྱས། ཨ་ནི་དེ་དང་མཉམ་དུ་ལ་ཡ། ཨ་ནི་ང་ཚོ་མཁས་པ་མང་པོ་ཅིག་མཉམ་དུ་ལ་ཡ་ཨ་ནི་བར་གསེང་དཀྱིལ་དེ་ལ་ཡ་ང་ཚོ་གྲོས་བསྡུར་མང་པོ་ཞེ་ཅིག་བྱུང་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ལ་ཡ་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཤེས་བྱ་མང་པོ་ཞེ་ཅིག་ང་ཚོ་གླེང་ཡ་ཅིག་དེ་འདྲ་ཆེན་པོ་འདུག་རེད་བ། བྱས་ཙང་ངེད་ཀྱིས་འདི་གལ་ཆེན་པོ་དཔེ་ཅིག་ང་ཚོ་གིས་བརྩིས་བསྡད་ཡོད་རེད་བ། འདི་ང་ཚོ་གི་སྤྱིར་བཏང་གི་སློབ་སྦྱོང་གླེང་ཡ་གཅིག་པུ་མ་ཡིན་པ་བྱས། མ་འོངས་པ་ལ་ཡ་ང་རང་ཚོ་རེད་བ་ཨ་ནི་ཅིག་ང་ཚོ་གི་ཤེས་ཡོན་པ་ཁོ་རང་ཚོ་གི་ཨ་ནི་སློབ་གྲྭ་ནང་ལ་ཡ་འགྱུར་བ་ག་འདྲ་ག་འདྲ་འགྲོ། འགྱུར་བ་ལ་དཔག་པའི་ཆེད་ཨ་ནི་ང་ཚོ་གི་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་གའི་ཆ་ཚང་ཅིག་ང་ཚོ་གི་ཕ་གི་ནང་ལ་ཡ་ཨ་ནི་ཤེས་ཐུབ་པ་དེ་འདྲ་ཅིག་བྱུང་སོང་ཟེར་ལབ། ལགས་སེ། ཚེ་བཀྲ་ཤིས་ལགས་ཀྱིས་གོང་དུ་གསུངས་སོང་། ད་ལྟ་ཚོགས་ཆེན་ཉིན་གསུམ་ཅིག་ཚོགས་གནང་ཡོད་རེད། ཤེས་རིག་བཀའ་བློན་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། ད་ག་ནང་བཞིན་གྱི་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། ད་ཚེ་བཀྲ་ཤིས་ལགས་ཀྱི་ངོས་ནས་སོ་སོ་རྗེས་སུ་ད་སློབ་གྲྭ་ལ་ཡ་ཕར་ཕྱིར་ལོག་བྱེད་པའི་སྐབས་ལ་ཡ་ད་དེ་རིང་གི་ཚོགས་ཆེན་དེའི་ཁྲོད་ནས་ང་དེ་འདྲས་ཅིག་སྤུ་གུ་ལ་ཡ་དངོས་སུ་ལག་བསྟར་བྱེད་ཐུབ་ས་རེད་ལབ་བསམ་བློ་དང་ཨ་ནི་ཐུགས་ཚོར་དེ་འདྲས་ག་རེ་བྱུང་སོང་། ད་ལྟ་ང་ཚོ་གི་ཤེས་རིག་ཚོགས་ཆེན་ཉི་མ་གསུམ་པ་འདི་ལ་ཡ་ང་རང་ཚོ་དམིགས་བསལ་ད་ལྟ་སྤུ་གུ་ཆུང་བ་ཁོ་རང་ཚོ་ལ་ཡ་ཅིག་སློབ་ཁྲིད་ག་འདྲས་བྱེད་དགོས་ཡོད་མེད་འདི་གི་གལ་གནད་འདི་སྐོར་ལ་ང་ཚོ་གི་འགྲེལ་བཤད་བརྒྱབ་གནང་སོང་རེད་བ། ད་ད་ལྟ་ང་ཚོ་གི་སྤུ་གུ་ཆུང་བ་ཕལ་ཆེར་ད་ལྟ་ཨ་མ་གི་གྲོད་ཁོག་ནང་ལ་ཡ་སྤུ་གུ་བསྡད་པ་ནས་བྱས་བྱས་ཨ་ནི་ལོ་7་བར་དུ་ལ་ཡ་འདི་དུས་ཚོད་འདི་ང་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་འདུག་ཞུ་ནས་རེད་བ་བཀའ་ཕེབས་སོང་། ཨ་ནི་འདི་ཡིན་དུས་སྐབས་སུ་ལ་ཡ་ད་ཕ་གིའི་ནང་ལོགས་ལ་ཡ་ཕྱིན་བྱས། ཨ་ནི་སྤུ་གུ་ཁོ་རང་ཚོ་ལ་ཡ་རེད་བ། ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་ག་འདྲས་རེད། དེ་གའི་ཆ་ཚང་ཅིག་ཨ་ནི་ཕ་གི་ལ་ཡ་ལག་བསྟར་བྱེད་ཡ་གཅིག་བྱས། ཨ་ནི་མཉམ་དུ་ལ་ཡ་ཨ་ནི་སྤུ་གུ་ཆུང་བ་ཁོ་རང་ཚོ་ལ་ཡ་ཨ་ནི་ང་ཚོའི་རྒན་ལགས་རྣམ་པ་ཚོ་ཡིན་ནའི་རེད། ཕ་མ་རྣམ་པ་ཚོ་ཡིན་ནའི་རེད་བ། ཨ་ནི་སྐད་ཆ་ང་ཚོ་གང་མང་མང་ཅིག་ང་ཚོ་བཤད་ཐུབ་ཡ་ཅིག་ཡོད་རེད་བ། སྐད་ཆ་གང་མང་མང་བཤད་དུས་སྐབས་སུ་ལ་ཡ་སྤུ་གུ་ཁོ་རང་ཚོ་ཨ་ནི་ཚིག་མང་པོ་ཞེ་པོ་ཅིག་ཕྱུག་པོ་ཆགས་འགྲོ་ཡ། ཨ་ནི་མཐའ་མ་དེ་ལ་ཡ་ཁོ་རང་ཚོ་སློབ་གྲྭ་སླེབས་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ཚིག་ཕྱུག་པོ་ཆགས་བྱས་ཨ་ནི་རྒན་ལགས་ཚོ་གིས་ནས་རེད་བ། ཨ་ནི་ཞུ་ཞུ་ཞིག་དཀའ་ལས་མ་འཕྲད་ཡ་ཅིག་ཡོད་རེད་བ། འདི་མ་ཡིན་པ་ཅིག་ཡང་ང་རང་ཚོ་མཚམས་རེ་ང་རང་ཚོ་ནང་ལོགས་ལ་ཡ་ཅིག་ཨ་ནི་ཕ་མ་འདི་ཚོ་གིས་སྤུ་གུ་མཉམ་དུ་ལ་ཡ་བཀའ་མོལ་མ་གནང་། འདི་འདྲའི་བྱེད་དུས་སྐབས་སུ་ལ་ཡ་ཨ་ནི་སློབ་གྲྭ་ལ་ཡ་འགྲོ་བའི་སྐབས་སུ་ལ་ཡ་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་ཡ་འདི་འདྲའི་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་བ། ཡང་གཞི་ནས་ང་ཚོ་རྒན་ལགས་ཚོ་གིས་ཡང་ཚིག་གསར་པ་བསླབ་བསྡད་ཡ་འདི་འདྲའི་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་རེད་བ། བྱས་ཙང་ཨ་ནི་ད་ལྟ་ང་ཚོ་ཤེས་རིག་ཚོགས་ཆེན་འདི་ལ་ཡ་ཨ་ནི་རྒན་ལགས་ཚོ་གིས་ད་ལྟ་ང་ཚོ་མཁས་པ་ཁོ་རང་ཚོ་གིས་ཨ་ནི་སྤུ་གུ་ཁོ་རང་ཚོ་མཉམ་དུ་ལ་ཡ་བཀའ་མོལ་གང་མང་མང་གནང་དགོས་རེད། འདི་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཤུགས་རྒྱབ་གནང་གི་འདུག་རེད་བ། བྱས་ཙང་ད་འདི་གའི་ཆ་ཚང་ཅིག་ང་ཚོ་སློབ་གྲྭ་ལ་ཡ་ཕ་གིར་ཕྱིན་བྱས་ཨ་ནི་ལག་བསྟར་བྱེད་ཡ་ཅིག་རེད། ཨ་ནི་མཉམ་དུ་ལ་ཡ་ཨ་ནི་ཕ་མ་ཚོ་ལ་ཡ་ཅིག་གོ་རྟོགས་སྤེལ་ཡ་ཅིག་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་འདུག། ལགས་སེ། ཚེ་བཀྲ་ཤིས་ལགས། ད་ད་ལྟ་ ཤེས་རིག་ཚོགས་ཆེན་གྱི་ཁྲོད་ལ་ཁྱད་ལས་པ་མང་པོ་ཅིག་མཉམ་ཞུགས་གནང་ཤག་ཁོ་རང་ཚོས་ཨ་ནི་ལམ་སྟོན་དང་གཏམ་བཤད་དེ་འདྲའི་མང་པོ་ཅིག་གནང་ཤག་ད་ལྟ་ཚེ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། གཞི་རིམ་འོག་མའི་སློབ་མ་ད་གཞི་རྩ་ནས་བྱས་ནས་ཁོ་རང་ཚོ་ལ་ཡ་ད་ཕ་མ་ཡིན་ནའི་རེད། དགེ་རྒན་ཚོ་གིས་ཁོ་རང་ཚོའི་མཉམ་དུ་ལ་ཡ་ཅིག་བཀའ་མོལ་གནང་ཡ་དེ་བཀའ་མོལ་གང་མང་མང་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་པ་ཅིག་ད་ལྟ་གསུངས་སོང་། ད་དེ་དང་འཕྲོས་ཅིག་ཡང་ཚེ་བཀྲ་ཤིས་ལགས་ཀྱིས་སློབ་གྲྭའི་ནང་ལོགས་ལ་ཡང་སོ་སོའི་དངོས་སུ་ཅིག་ཡང་ལག་བསྟར་དམིགས་བསལ་ཅིག་ད་ག་ལབ་དགོས་རེད། སྤུ་གུ་དེ་ཚོ་ལ་ཡང་ཅིག་ཕན་ཡས་ཀྱི་ཆེད་དུ་སློབ་ཁྲིད་གནང་ཕྱོགས་དང་ཡང་ད་ག་ནང་བཞིན་གྱི་སློབ་ཁྲིད་ཀྱི་སྐབས་ལ་ཡང་སྤུ་གུའི་དུས་དང་འཚམས་པ་བྱས། ཨ་ནི་སྤུ་གུའི་ཤེས་ཚད་དང་འཚམས་པའི་ཐོག་ནས་སོ་སོའི་ངོས་ནས་ཡང་ཅིག་ལག་བསྟར་གནང་ཕྱོགས་དེ་འདྲའི་ག་རེ་ཡོད་ན་ལ་དམིགས་བསལ། ད་ང་རང་ཚོ་སྤྱིར་བཏང་གི་བདུན་ཕྲག་གཅིག་ལ་ཡ་ཉི་མ་ལྔ་ང་རང་ཚོ་གི་སློབ་ཁྲིད་བྱེད་གནང་གི་ཡོད་རེད་བ། ད་ང་སྤྱིར་བཏང་གི་འཛིན་གྲྭ་ཆེ་ཡ་ལ་རེད་བ། འཛིན་གྲྭ་11 12་ལ་ཡ་སློབ་ཁྲིད་བྱེད་ཀྱི་ཡོད་རེད། མཉམ་དུ་ལ་ཡ་ཨ་ནི་ང་ཚོ་གི་གཞི་རིམ་འོག་མ་འདི་འདྲས་ལ་ཡ་ཅིག་ང་འཛིན་གྲྭ་གསུམ་པ་ལ་ཨ་ནི་ཅིག་འཛིན་གྲྭ་ཞིག་ཁྲིད་བསྡད་ཡོད་རེད་བ། ད་ང་ཚོ་འཛིན་གྲྭ་གསུམ་པ་འདྲ་བོ་ཅིག་ཡིན་པ་ན་ང་རང་ཚོ་གི་ནམ་རྒྱུན་ནང་བཞིན་ཅིག་ང་ཚོ་ནག་པང་ནང་ལ་ཡ་ནག་པང་སྒང་ལ་ཡ་བྲིས་བྱས་ང་རང་ཚོ་སློབ་ཁྲིད་བྱེད་བསྡད་པའི་སྐབས་སུ་ལ་ཡ་འདི་ཁག་པོ་ཞེ་པོ་ཅིག་འདུག་རེད་བ། བྱས་ཙང་ངེད་ཀྱི་བྱེད་སྒོ་གི་བརྒྱུད་བྱས་རེད་བ། ཨ་ནི་ཁོ་རང་ཚོ་ལ་ཡ་སློབ་ཁྲིད་བྱེད་སྟངས་ད་དཔེར་ན་བྱས་ན་ངེད་ཀྱི་བྱེད་སྒོ་འདི་གའི་དེ་མང་ཆེ་ག་རེ་ཟེར་ལབ་ན་ཨ་ནི་སྒམ་ཤོག་རྙིང་པ་བེད་སྤྱོད་བཏང་ཡ་རེད། ཨ་ནི་ཅ་ལག་རྙིང་པ་དེ་གའི་དེ་ང་རང་ཚོ་བེད་སྤྱོད་བཏང་ཡ་རེད། ད་ང་རང་ཚོ་གོང་ཞུས་ཀྱི་དེ་འདྲས་ཅིག་བཀའ་ཡང་སེ་ཡང་སེ་ཕེབས་སྡོད་ཀྱི་ཡོད་རེད། ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ཟེར་ལབ་པའི་ཞོར་བ། ད་ཅ་ལག་འདི་གའི་དེ་དམིགས་བསལ་གྱི་ཅ་ལག་ཕྱི་ལོགས་ནས་ཉོ་མི་དགོས་བྱས་སོ་སོ་གི་ཅ་ལག་རྙིང་པ་འདི་གའི་དེ་བེད་སྤྱོད་བཏང་བྱས་ཨ་ནི་བྱེད་སྒོ་འདི་ནས་ག་འདྲས་ཞིག་ང་ཚོ་གི་ཨ་ནི་ཕ་གི་ལ་ཡ་བྱེད་དགོས་འདུག་འཛིན་གྲྭ་ནང་ལ་ཡ་བྱེད་དགོས་འདུག་དེ་འདྲས་ད་འཛིན་གྲྭ་ནང་ལ་ཡ་བྱེད་པའི་སྐབས་སུ་ལ་ཡ་སྤུ་གུ་འདི་ཚོ་ཡིན་ནའི་རེད་བ། དཔེ་དགའ་བོ་བྱེད་ཀྱི་འདུག་ད་ང་རང་ཚོ་འཛིན་གྲྭ་ནང་ལ་ཡ་སྤྱིར་བཏང་གི་ང་ཚོ་འཕྲུལ་ཆས་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ལས་ངེད་ཀྱིས་ད་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་འདི་གས་དེ་བྱེད་པ་ཡིན་ན་རེད་བ། ཨ་ནི་སྤུ་གུ་ཁོ་རང་ཚོ་གི་ལྟད་མོ་ལྟ་ཡ་དེ་དེ་བཞིན་ཉུང་རུ་བྱས། ཨ་ནི་ཕ་གི་ནང་ལ་ཡ་འཛུལ་ཞུགས་བྱེད་པའི་སྐབས་སུ་ལ་ཡ་ཚང་མ་སྤུ་གུ་ཁོ་རང་ཚོ་ཡང་མཉམ་རུབ་བྱས་བྱས་ང་རང་ཚོ་ཕ་གི་ལ་ཡ་འཛུལ་ཞུགས་བྱེད་ཀྱི་འདུག་བ། འདི་ཨ་ནི་ངེད་ཀྱི་དམིགས་བསལ་ཅིག་རེད་བ། ཨ་ནི་གལ་ཆེན་པོ་ཅིག་མཐོང་བྱས་ཨ་ནི་ངས་བྱེད་སྒོ་འདི་གས་དེ་བྱེད་བསྡད་ཡོད། ཨ་ནི་མཉམ་དུ་ལ་ཡ་ངེད་ཀྱི་འཛིན་གྲྭ་རྒན་པ་འདི་ཚོ་ལ་ཡ་ཡང་ཅིག་མང་ཅིག་སློབ་ཁྲིད་བྱེད་སྟངས་འདི་ག་རེ་ཟེར་ལབ་ན། ང་རང་ཚོ་གི་ཡང་འཕྲུལ་ཆས་དེ་བེད་སྤྱོད་བཏང་བྱས་ཡང་ཅིག་ང་རང་ཚོ་སློབ་ཁྲིད་བྱེད་ཡ་ཅིག་ཡོད་རེད་བ། ཨ་ནི་ང་ཚོ་གི་དཔེར་ན་ཆ་བཞག་ན་ཡ་ད་ལྟ་དེང་སང་དུས་ཚོད་སྐབས་སུ་ལ་ཡ་དྲ་རྒྱ་ད་ལྟ་ཀུའི་ཛི་ལབ་ཡ་དེ་འདྲའི་དྲ་རྒྱ་དེ་འདྲ་ཡོད་རེད་བ། ད་དེ་འདྲའི་ནང་ལ་ཡ་བཏང་བྱས་ཨ་ནི་ཁོ་རང་ཚོ་གི་ཨ་ནི་འཕྲུལ་ཆས་དེ་གས་དེ་བེད་སྤྱོད་བཏང་སྟངས་གཅིག་ཤེས་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ལབ་ན། འདི་ནང་ལ་ཡ་ཅིག་འཕྲུལ་ཆས་ཀྱི་ཨ་ནི་དྲ་རྒྱ་འདི་འདྲའི་མང་པོ་ཞེ་པོ་ཅིག་ངོ་སྤྲོད་བྱེད་འགྲོ་གི་ཡོད་རེད་བ། ཨ་ནི་དགེ་རྒན་ལ་ཡིན་པ་ཡིན་ནའི་འདི་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཅི་ལབ་ན་སྤུ་གུ་ཁོ་རང་ཚོའི་གི་ཨ་ནི་གྲུབ་འབྲས་དེ་ང་ཚོ་ལྟ་ཆོག་ཆོག་ཅིག་ཡོང་གི་རེད་བ། བྱས་ཙང་ཨ་ནི་ང་ཚོ་གི་རྒན་པ་འདྲ་བོ་ཅིག་ཡིན་ན་ངེད་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ང་ཚོ་གི་མང་ཆེ་ངས་སློབ་ཁྲིད་བྱེད་ཀྱི་ཡོད། ཨ་ནི་ཆུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བྱེད་སྒོ་གི་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་ཡ་བྱེད་སྒོ་འདི་འདྲ་ཅིག་རེད་བ། འཛིན་གྲྭ་ནང་ལ་ཡ་སློབ་ཁྲིད་བྱེད་ཡ་འདི་འདྲ་ཡོང་བསྡད་ཀྱི་འདུག་ལགས་སེ། ད་ཚེ་བཀྲ་ཤིས་ལགས་ཀྱིས་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་ཅིག་ནང་ལོགས་ལ་ད་ངེད་ཀྱིས་ད་མཐོང་ཚུལ་ལ་ཡིན་པ་ན་ད་སྤུ་གུ་གི་དགོས་མཁོ་དང་འཚམས་པ་དང་དུས་དང་འཚམས་པའི་ངང་ནས་ཅིག་ད་སློབ་ཁྲིད་བྱེད་སྟངས་དང་ད་ག་ནང་བཞིན་གྱི་ཁྲིད་ཆས་བཟོ་ཡ་དང་དེ་འདྲའི་མང་པོ་ཅིག་ངེད་ཀྱི་བརྙན་ཐུང་དང་བརྙན་པར་དེ་འདྲ་མང་པོ་ཞིག་མཐོང་སོང་། འདི་ཡིན་དུས་ཙམ་པ་ལ་ད་རྒྱུན་རིང་པོ་ཅིག་གི་ནང་ལོགས་ལ་ཁྱེད་རང་ངོས་ནས་ཅིག་ད་སློབ་ཁྲིད་ཀྱི་ཐབས་ལམ་སྣ་མང་ཅིག་བསྟེན་བྱས་སྤུ་གུ་འདི་ཚོ་ལ་ཡ་ཅིག་ད་སློབ་ཁྲིད་བྱེད་ཡ་ཡིན་ནའི་རེད། ཅིག་གང་ཅིའི་ཐོག་ནས་སོ་སོའི་ངོས་ནས་ཐབས་ཤེས་བཟང་ཤོས་འདི་ད་གནང་གི་ཡོད་དུས། དེའི་བརྒྱུད་རིམ་དེའི་ཁྲོད་ལ་ཡ་སོ་སོའི་ངོས་ནས་ད་གྲུབ་འབྲས་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་སོང་ལ་སྤུ་གུ་ངོས་ལ། ལགས་རེད། ད་འདི་སྤྱིར་བཏང་གི་གྲུབ་འབྲས་ཟེར་ན་ཡང་རེད་བ། ད་ངེད་ཀྱིས་སྤྱིར་བཏང་གི་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཡ་བརྙན་ཐུང་འདི་གས་དེ་ཆུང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 ་འདི་འདྲས་བཟོས་བྱས་ཨ་ནི་ཕ་གི་ལ་ཡ་བཞག་གི་ཡོད་རེད་བ། ད་ཡིན་ནའི་གྲུབ་འབྲས་འདྲ་བོ་ཅིག་ངེད་ཀྱིས་དམིགས་བསལ་གྱི་འདི་ནང་ལ་ཡ་ཅིག་ལྟ་ཡ་འདི་འདྲས་གས་བྱུང་མ་སོང་རེད་བ། ད་ཡིན་ནའི་ལས་ཕ་མ་རེད། ཨ་ནི་དགེ་རྒན་རེད། ཨ་ནི་ཤེས་ཡོན་པ་རེད་རེད་བ། ཁོ་རང་ཚོ་གིས་མང་པོ་ཅིག་ང་ལ་ཡ་ཅིག་འདུག་བྱས་ནས། ཨ་ནི་འབྲེལ་བ་བྱེད་གནང་གི་འདུག་རེད་བ། ཨ་ནི་ཁྱོད་རང་གིས་ལས་ཀ་བྱེད་རྒྱུ་དེ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་མང་པོ་ཅིག་ལ་ཡ་སྤུ་གུ་མང་པོ་ཅིག་ལ་ཡ་ཕན་ཐོགས་ཀྱི་འདུག་ལབ་བྱས་རེད་བ། དེ་འདྲའི་འབྲེལ་བ་བྱེད་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་། ཨ་ནི་མུ་མཐུད་ནས་ཁྱེད་རང་ཨ་ནི་དེའི་སྒང་ལ་ཡ་ཅིག་བརྙན་ཐུང་དེ་འདྲའི་བཟོ་རོགས་གྱིས་ལབ་བྱས་རེད་བ། ཨ་ནི་མཉམ་དུ་ལ་ཡ་ད་ང་ཚོའི་སྤྱིར་བཏང་གི་བརྙན་ཐུང་འདི་བཟོ་བའི་སྐབས་སུ་ལ་ཡ་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་བ། དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ལབ་ན་ཨ་ནི་དུས་ཚོད་འདང་མ་འདང་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ད་ངེད་ཀྱིས་སྤྱིར་བཏང་གི་བརྙན་ཐུང་བཟོ་བའི་སྐབས་སུ་ལ་ཡ་མང་ཆེ་འདུག་བྱས་ནས་བལྟས་པ་ཡིན་ན་ཨ་ནི་བདུན་ཕྲག་གཅིག་རྗེས་ལ་མིན་ན་ཡང་ཅིག་བདུན་ཕྲག་གཉིས་རྗེས་ལ་ཡ་དེ་འདྲས་ཅིག་ང་ཚོ་བརྙན་ཐུང་དེ་འདི་གས་དེ་བཟོ་གི་ཡོད། ད་ངེད་ཀྱི་བརྙན་ཐུང་དེ་མང་ཆེ་གཟའ་ཉི་མ་དང་ཨ་ནི་གལ་སྲིད་ཅིག་གཟའ་སྤེན་པ་དེ་འདྲའི་གུང་སེང་རག་གི་ཡོད་ན་འདི་སྐབས་སུ་ལ་ཡ་ངེད་ཀྱིས་བཟོས་བསྡད་ཡོད་རེད་བ། བྱས་ཙང་འདི་མ་ཡིན་ཡང་ང་རང་ཚོ་སློབ་གྲྭ་ནང་ལ་ཡ་ཅིག་ཨ་ནི་སོ་སོ་གི་སློབ་གྲྭའི་གི་སློབ་ཚན་ཁྲིད་དགོས་ཡོད་དུས་སྐབས་སུ་ལ་ཡ་ཨ་ནི་འདི་སྤྱིར་བཏང་གི་དུས་ཚོད་ཁོམ་མ་ཁོམ་དེ་འདྲས་ཅིག་ཡོང་གི་འདུག་བ། ཨ་ནི་མཉམ་དུ་ལ་ཡ་ད་ལྟ་ང་ཚོའི་གི་ད་ངེད་ཀྱི་ཁ་སང་དུས་ངེད་ལ་ཡ་སྙན་ཚིག་གཉིས་ཅིག་འདུག་བྱས་ནས་བཟོ་ཡ་གི་འབད་བརྩོན་བྱས་ཡིན་རེད་བ། ད་སྙན་ཚིག་དེ་བཟོ་བའི་སྐབས་སུ་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ད་འདུག་ལབ་དགོས་རེད་བ། གཅིག་སྒང་ལ་ཡ་ཅིག་ད་སྙན་ཚིག་བཟོ་བའི་སྐབས་སུ་ལ་ཡ་ཨེ་ནི་མེ་ཤན་དེ་འདྲ་མང་པོ་ཞེ་པོ་ཅིག་བཟོ་དགོས་ཡོད་དུས་སྐབས་སུ་ལ་ཡ་ད་དེའི་སྒང་ལ་ཡ་ང་རང་ལ་སློབ་སྦྱོང་ཅི་ཡང་མེད་དུས་སྐབས་སུ་ལ་ཡ་ཨེ་ནི་མེ་ཤན་བཟོ་ཡ་དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ད་འདི་མ་ཡིན་པའི་ངེད་ཀྱི་སྤྱིར་བཏང་གི་ཁོ་ང་ཚོ་ཕ་གི་ལ་ཡ་སྙན་ཚིག་གཉིས་ཅིག་བཟོས་ཡོད་རེད། ད་གཅིག་དེ་ང་རང་ཚོ་རྙིང་པ་དེ་ཆགས་བསྡད་ཡོད་རེད། ད་ལྟ་རླུང་རྟ་མཐོན་པོ་ལབ་བྱས་རེད་བ། གཞན་པ་དེ་ང་ཚོ་གི་མོ་ཊ་ནང་ལ་འགྲོ་བྱས་རེད་བ། ད་འདི་ང་རང་རང་གི་དང་རྩོམ་རྒྱུ་དེ་འདྲ་རེད། ཨ་ནི་ཕ་གི་ནང་ལ་ཡ་ད་བཟོ་བའི་སྐབས་སུ་ལ་ཡ་ཨ་ནི་དང་པོ་དེ་ལ་ཡ་གཅིག་གི་རོལ་ཆ་15་རེད་བ། 10 15་ཕ་གི་ལ་ཡ་10་གློག་ཀླད་ནང་ལ་ཡ་10་དེའི་ཞོར་དེ་ལ་ཡང་ཅིག་ཨ་ནི་སོ་སོས་ཀྱི་ཕ་གི་ལ་ཡ་སྒྲ་འཇུག་བྱས། སྒྲ་འཇུག་བྱས་ཚར་བ་ཞོར་ལ་ཡ་ཨ་ནི་སྤུ་གུ་ཁོ་རང་ཚོ་ལ་ཡ་ཉན་བཅུག་ཨ་ནི་ཉི་མ་གསུམ་བཞི་རྗེས་ལ་ཡ་ཨ་ནི་སྤུ་གུ་ཁོ་རང་ཚོ་གདངས་འདི་གའི་ཆ་ཚང་ཅིག་ངག་ཐོག་སླེབས་ཚར་བ་ཞོར་ལ་ཡ་ཨ་ནི་སྤུ་གུ་ཁོ་རང་ཚོས་ཀྱི་འདི་ལ་ཡ་སྒྲ་འཇུག་བྱས་བཅུག་ཨ་ནི་འདིའི་རྗེས་འདི་ལ་ཡ་ཨ་ནི་གཞི་ནས་ང་རང་ཚོ་ད་ལྟ་འདི་ཨེ་ནི་མེ་ཤན་བཟོ་ཡ་འདི་གའི་འདི་རེད་བ། ཨ་ནི་འདི་བྱས་བྱས་ད་ཨེ་ནི་མེ་ཤན་འདི་རིགས་ནང་ལ་ཡ་ད་དཀའ་ངལ་ཆེ་ཤོས་འདི་ག་རེ་ཟེར་ན། བོད་པ་ཁོ་རང་ཚོ་གི་སྤུ་གུ་དེ་འདྲས་ང་རང་ཚོ་བཟོ་དགོས་ཀྱི་ཡོད་རེད་བ། ད་འདི་ལ་ཡ་དེ་ཅིག་ང་རང་ཅིག་སྦྱངས་མེད་དུས་སྐབས་སུ་ལ་ཡ་དེ་ཅིག་ཤེས་ཀྱི་མི་འདུག་རེད་བ། བྱས་ཙང་ད་ངས་དེ་ཅིག་ཡོད་ལ་མེད་ལ་ཅིག་ངེད་ཀྱི་ཕ་གིར་བཟོས་བྱས་ངེད་ཀྱི་འདུག་བྱས་ནས་ཡུ་ཊུབ་ནང་ལ་ཡ་བཞག་ཡོད་རེད། ལགས། ལགས་སེ། ད་ད་ལྟ་ཚེ་བཀྲ་ཤིས་ལགས་ཀྱིས་གསུངས་སོང་། སྤུ་གུའི་ཁྲོད་ལ་ཡ་སོ་སོའི་ངོས་ནས་ད་ཅིག་སློབ་སྦྱོང་བསླབ་ཡ་དང་ད་ག་ནང་བཞིན་སྤུ་གུ་གི་ནུས་སྟོབས་དེ་ཚོ་གོང་འཕེལ་ཡོང་ཡ་དང་ཨ་ནི་སློབ་སྦྱོང་ལ་ཡ་ད་ཅིག་སྤྲོ་སྣང་སླེབས་ཡ་གི་དོན་དག་ལ་ཡ་ཨ་ནི་དགེ་རྒན་ཅིག་ཡིན་པ་ཆ་ནས་སོ་སོའི་ངོས་ནས་ཅིག་ད་གང་ཐུབ་ཅི་ཐུབ་ཀྱིས་དུས་ཚོད་བཏང་ཡ་ཡིན་ནའི་རྣམ་དཔྱོད་བེད་སྤྱོད་བྱེད་ཡ་ནས་དེ་འདྲས་ཅིག་གནང་བསྡད་ཀྱི་འདུག་ད་དེ་ཡིན་དུས་ཙམ་པ་ལ་ཚེ་བཀྲ་ཤིས་ལགས་ཀྱིས་གསུངས་སོང་། སྙན་ཚིག་དེ་འདྲས་ཅིག་བཟོས་གནང་གི་ཡོད། ད་སྙན་ཚིག་དེ་ཚོ་ཆ་ཚང་ཅིག་བརྗོད་གཞི་ག་འདྲས་ག་འདྲས་ཐོག་ལ་བཟོ་གི་ཡོད་ན། ད་སྙན་ཚིག་བཟོས་བྱས་སྤྱིར་བཏང་གི་ངེད་ཀྱི་བརྙན་ཐུང་འདི་འདྲས་གཟིགས་ཡ་ཡོད་རེད་བ། ཨ་ནི་བརྙན་ཐུང་བཟོས་བྱས་ད་སྤུ་གུ་ཁོ་རང་ཚོ་ལ་ཡ་སྟོན་གྱི་ཡོད་རེད་བ། སྤུ་གུ་ཚང་མས་ཀྱི་དགའ་བོ་དཔེ་བྱེད་ཀྱི་འདུག་ཨ་ནི་སྤུ་གུ་ཁོ་རང་ཚོས་ཀྱི་ཨ་ནི་གཞས་བཏང་ཡ་དེ་འདྲས་བྱས་ཡོད་རེད་བ། སྙན་ཚིག་དེ་གས་བཏང་ཡ་བྱས་ཡོད་རེད་བ། ངེད་ཀྱི་ཚིག་འདི་གས་དེ་མང་ཆེ་དཔེ་དཀྱུས་མ་དེ་འདྲས་བྱས་རེད་བ་བཞག་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ཡང་མོ་ཊ་ང་ཚོ་གླིང་ག་ལབ་ཡ་དེ་འདྲས་དང་རྩེད་ཐང་ལབ་ཡ་དེ་འདྲས་དང་ཨ་ནི་རྩེད་ཆས་ལབ་ཡ་དེ་འདྲས་བྱས་ཡོད་རེད་བ། འདི་དང་མཉམ་དུ་ལ་ཡ་ངེད་ཀྱི་གཞས་ཕ་གི་ཚིག་ང་ཚོ་འགྲོ་སྡོད་པའི་སྐབས་སུ་ལ་ཡ་ཅིག་ཨ་ནི་ང་ཚོའི་གི་བརྙན་ཐུང་འདི་ནང་ལ་ཡ་འདི་གི་འདི་དང་མཐུད་བྱས་ཕ་གི་ལ་ཡ་པར་བཞག་ཡ་ཅིག་ཡོད་རེད་པ། དེ་དཔེར་ན་ཡང་རྩེད་ཆས་ཡིན་པ་ཡིན་ན་ཕ་གི་ལ་ཡ་རྩེད་ཆས་ཏག་ཏག་འགྲོ་བསྡད་ཡ་ཅིག་ཡོད་རེད་པ། ད་འདི་འདྲ་ཡིན་དུས་སྐབས་སུ་ལ་ཡ་ཨ་ནི་ཨ་ལས་སྤུ་གུ་ཁོ་རང་ཚོ་གི་ཧ་གོ་ཡ་ཅིག་ཡོད་རེད་པ། འདི་རྩེད་ཆས་རེད་འདུག་ལབ་ཡ་ཅིག་ཡོད་རེད་པ། ད་འདི་འདྲ་རེད། ད་སྤྱིར་བཏང་གི་སྙན་ཚིག་འདི་གི་དེ་མང་ཆེ་སྤུ་གུ་ཆུང་བ་ཁོ་རང་ཚོ་གི་དཔེ་དགའ་བོ་བྱེད་ཀྱི་འདུག་རེད་པ། འཛིན་གྲྭ་དང་པོ་རེད། གཉིས་པ་རེད། གསུམ་པ་རེད། ཁོ་རང་ཚོ་གི་རེད། ཨ་ནི་སྔོན་འགྲོ་རེད་རེད་པ། ད་ལྟ་ངེད་ཀྱིས་སྙན་ཚིག་གཉིས་ཅིག་བཟོས་རེད་པ། ད་མ་འོངས་པ་ལ་ཡ་ད་དུང་ང་རང་ཚོའི་གི་ད་སྙན་ཚིག་རྙིང་པ་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད་པ། སྤྱིར་བཏང་གི་ང་རང་ཚོ་ཤེས་རིག་ལས་ཁུངས་ནས་རེད་པ། ད་ལྟ་སྙན་ཚིག་དེ་འདྲས་མང་པོ་ཞེ་པོ་ཅིག་ང་རང་ཚོ་བཟོས་བསྡད་ཡོད་རེད། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་སྙན་ཚིག་རེད་པ། འབོད་འབོད་གླུ་གླུ་དེ་འདྲས་ཅིག་ཡོད་མ་རེད་པ། བྱས་ཙང་ད་ང་རང་ཐོག་ནས་ད་སོ་སོ་འགན་འཁྱེར་བྱས་ད་གང་ཐུབ་ཐུབ་བྱས་རེད་པ། སྙན་ཚིག་གཅིག་མིན་ནའི་རེད། གཉིས་མིན་ནའི་རེད་རེད་པ། དེ་འདྲས་ཅིག་ད་བཟོ་ཡ་གི་འབད་བརྩོན་བྱས་བསྡད་ཡོད། ད་ཡིན་ནའི་བཟོ་བའི་སྐབས་སུ་ལ་ཡ་གཙོ་བོ་དེ་ད་ལྟ་ང་ཚོ་ཨེ་ནི་མེ་ཤན་ལ་དཀའ་ངལ་འཕྲད་དུས་སྐབས་སུ་ལ་ཡ་ཁ་སང་ང་རང་ཚོ་ད་ཤེས་རིག་གི་ཨ་ནི་མི་སྣ་ཁག་རེད། ཁོ་རང་ཚོ་མཉམ་དུ་ལ་ཡ་མཇལ་འཕྲད་བྱུང་བྱས་ཨ་ནི་འདི་ལ་ཡ་ག་འདྲས་ཤིག་བྱེད་དགོས་ཡོད་མེད། ཨ་ནི་མ་འོངས་པ་ལ་ཡ་འདུག་བཞིན་འཆར་གཞི་ང་རང་ཚོ་འདུག་བཞིན་ནས་བཏོན་བསྡད་ཡོད་རེད་པ། ང་རང་གི་ཐོག་ནས་འཆར་གཞི་འདུག་བཞིན་བཏོན་བསྡད་ཡོད། ད་འདི་འགྲུབ་མ་འགྲུབ་ལབ་ཡ་འདི་ཨ་ནི་ད་སྐད་ཆ་ཁག་ཁག་རེད་པ། ལགས་སོ། སྙན་ཚིག་དང་མཉམ་དུ་ཅིག་བརྙན་ཐུང་དང་དེ་འདྲས་ཅིག་བཟོས་གནང་གི་ཡོད་གསུངས་སོང་། ད་ད་ལྟའི་ཆ་ལ་ཡིན་པ་ན་སྤུ་གུ་མང་ཆེ་གིས་ད་ཨིན་ཇིའི་གི་བརྙན་ཐུང་དང་ཨིན་ཇིའི་ལྟད་མོ་ལྟ་ཡ་ལ་ཁོང་ཚོས་དགའ་སྣང་དེ་མང་བ་བྱེད་ཀྱི་འདུག་བ་ལ། དེ་ཡིན་དུས་ཙམ་པ་ལ་བོད་པའི་གི་ད་སྙན་ཚིག་བཟོ་ཡ་ཡིན་ནའི་རེད། སྒྲུང་དེ་འདྲས་བཟོ་ཡ་ཡིན་ནའི་རེད། དེ་འདྲའི་གི་སྐབས་ལ་བརྙན་ཐུང་གི་ནང་ལོགས་ལ་ག་འདྲས་ཅིག་བཟོས་པ་ན་སྤུ་གུ་ངོས་ནས་ཅིག་དགའ་སྣང་བྱེད་ཡ་དང་སྤྲོ་བ་འཕེལ་ཡ་དང་དེ་འདྲས་ཡོད་རེད་བསམ་གྱི་འདུག་ད་ང་ཚོ་སྤྱིར་བཏང་གི་ང་རང་ཚོ་སྙན་ཚིག་དེ་དཔེ་ཉུང་ཉུང་ཡོད་དུས་སྐབས་སུ་ལ་ཡ་སྤུ་གུ་ཁོ་རང་ཚོ་ལ་ཡ་གདམ་ཁ་མང་པོ་ཡོད་མ་རེད་རེད་པ། གདམ་ཁ་མང་པོ་མེད་དུས་སྐབས་སུ་ལ་ཡ་ཨ་ནི་མང་ཆེ་དེང་སང་དུས་ཚོད་སྐབས་སུ་ལ་ཡ་སྤུ་གུ་ཁོ་རང་ཚོ་གི་ཨིན་ཇི་གི་སྙན་ཚིག་ལྟ་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་པ། བྱས་ཙང་དང་པོ་དེ་ལ་ཡ་ང་རང་ཚོ་གི་གང་མང་མང་ཅིག་ང་རང་ཚོའི་སྙན་ཚིག་ང་ཚོ་བཟོ་དགོས་པ་དེ་ང་རང་ཚོ་གི་གལ་ཆེན་པོ་ཅིག་ཆགས་བསྡད་འདུག་ད་ཡིན་དུས་སྐབས་སུ་ལ་ཡ་ད་ང་ཚོ་གི་སྙན་ཚིག་བཟོ་བའི་སྐབས་སུ་ལ་ཡ་གཙོ་བོ་དེ་ག་རེ་ཟེར་ལབ་ན། ད་ང་རང་ཚོ་གི་ཚིག་འདི་གས་དེ་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད་པ། ཚིག་འདི་གས་དེ་གང་ཐུབ་ཐུབ་ཅིག་ང་རང་ཚོ་ཚིག་ལས་སླ་པོ་ཅིག་ང་ཚོའི་གི་ད་ཁ་སྐད་ལ་ཡ་སྤྱིར་བཏང་གི་ང་ཚོ་བེད་སྤྱོད་བཏང་བསྡད་ཀྱི་ང་ཚོ་ཚིག་འདི་གས་དེ་ཡོད་རེད་པ། དེ་འདྲས་ཅིག་ང་རང་ཚོས་བེད་སྤྱོད་བྱས་བྱས་ང་རང་ཚོའི་ཕ་གི་ནང་ལ་ཡ་བརྙན་ཚིག་བཟོ་ཐུབ་ན་ཨ་ནི་ཕྲུ་གུ་ཁོ་རང་ཚོས་ཀྱིས་མང་པོ་ཞེ་པོ་ཅིག་ལྟ་གི་རེད་བསམ་གྱི་འདུག་རེད་བ། གཙོ་བོ་དེ་ད་ལྟ་ང་རང་ཚོའི་ཨེ་ནི་མེ་ཤན་ལབ་དེ་རེད་རེད་བ། ད་ཨེ་ནི་མེ་ཤན་འདི་ང་རང་ཚོ་བཟོ་བའི་སྐབས་སུ་ལ་ཡ་སྤྱིར་བཏང་གི་ད་ཁོ་བོད་པ་དང་རེད་བ་འབྲེལ་བ་ཡོད་རྒྱུ་རྒྱབ་ལོགས་ལ་ཡ་དགོན་པ་བཞག་ཡ་རེད་རེད་བ། ཨ་ནི་རྒྱབ་ལོགས་ལ་ཡ་མཆོད་རྟེན་འདི་འདྲ་བཞག་ཡ་འདི་ང་རང་ཚོ་སྤྱིར་བཏང་གི་བཟོ་སྡོད་ཀྱི་ཡོད་རེད་བ། ད་འདི་མ་ཡིན་པ་ཅིག་ཡང་ང་རང་ཚོ་རེད་བ་སེམས་ཅན་དང་འདི་གས་དེ་རེད་བ་བཞག་བྱས་ཡང་ང་རང་ཚོ་བརྙན་ཚིག་འདི་འདྲ་ཅིག་ང་རང་ཚོ་བཟོ་ཐུབ་ན་རེད་བ། ཨ་ནི་ཕྲུ་གུ་ཁོ་རང་ཚོ་གི་འདི་གས་ལ་ཡ་ལྟ་ཡ་རེད་བ་མང་ང་ཅིག་དགའ་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཕྲུ་གུ་ཁོ་རང་ཚོ་ལ་ཡ་ཏོག་ཙམ་གདམ་ག་མང་པོ་ཡོད་དུས་སྐབས་སུ་ལ་ཡ་ཨ་ནི་བརྙན་ཚིག་དེ་འདི་གས་དེ་མང་པོ་ལྟ་གི་རེད་བསམ་གྱི་འདུག་ད་སྤྱིར་བཏང་གི་བརྙན་ཚིག་གི་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོད་རེད་བ། གཅིག་འདི་ག་རེ་ཟེར་ན་ང་རང་ཚོ་གི་ཡང་ཅིག་རིག་གཞུང་ཨ་ནི་ངོ་ཤེས་ཡ་ཅིག་ཡོད་རེད་བ། འདི་གཅིག་རེད། ཨ་ནི་གཞན་པ་འདི་ང་རང་ཚོ་ག་རེ་ཟེར་ན་ཨ་ནི་བརྙན་ཚིག་ལྟ་བྱས་ཨ་ནི་ཁོ་རང་ཚོ་ཚིག་ཕྱུག་པོ་ཆགས་ཡ་ཅིག་རེད་བ། འདི་འདྲས་ཅིག་ཡོང་གི་རེད་བས། མཉམ་དུ་ལ་ཡ་ཨ་ནི་བརྙན་ཚིག་བཟོ་བའི་སྐབས་སུ་ལ་ཡ་གང་མང་མང་ཅིག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ནང་ལ་ཡ་སོ་སོ་གི་བོད་པའི་རོལ་ཆ་འདི་གས་དེ་བླུག་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། རོལ་ཆ་འདི་གས་དེ་གོ་བསྡད་དུས་སྐབས་སུ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ཡང་ཅིག་ཕྲུ་གུ་ཁོ་རང་ཚོ་འདི་འདྲས་རོལ་ཆ་སྒང་ལ་ཡ་དབྱིངས་སླེབས་ཡ་ཅིག་ཡོད་རེད་བ། གལ་ཆེན་པོ་ཆགས་བསྡད་འདུག་ལགས་སེ། ཉེ་ཆར་ལྟ་བུ་ཆ་མཚོན་པ་ཡིན་ན། ཤེས་རིག་ཚོགས་ཆེན་ཐེངས་8པའི་སྐབས་ལ་ཡ་ཤེས་རིག་བཀའ་བློན་མཆོག་ནས་ད་ལྟ་གསུང་དོན་ལ་ཡ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་བོད་པའི་སློབ་མའི་ཁ་གྲངས་ཉུང་དུ་འགྲོ་གི་འདུག་ད་ག་ནང་བཞིན་དེ་ལ་ཡ་ད་གདོང་ལེན་གནང་ཡ་གི་སློབ་གྲྭའི་དགེ་ཆེ་ཡིན་ནའི་རེད། སློབ་གྲྭའི་དགེ་རྒན་དང་ཕ་མ་ཚོའི་ངོས་ནས་ད་ཅིག་ཐབས་ལམ་ག་རེ་ཡོད་རེད་བསམ་གྱི་འདུག་ད་འདི་ང་ཚོ་དངོས་ཡོད་གནས་སྟངས་ཅིག་རེད་རེད་བ། ད་དེང་སང་ང་ཚོ་དུས་རབས་21སྐབས་སུ་ལ་ཡ་ཅིག་རེད་བ། ད་ང་ཚོ་བོད་པའི་ཕྲུ་གུ་དེ་གྲངས་འབོར་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་རེད་བ། སློབ་གྲྭ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ང་རང་ཚོ་དུས་ཚོད་སྔོན་མ་དུས་ཚོད་རེད་བ། ལོ་10སྔོན་ལ་སྐབས་སུ་ལ་ཡ་ཕྲུ་གུ་ཕོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་བོད་པ་ཕྲུ་གུ་ཅིག་གྲངས་འབོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཉུང་རུ་འགྲོ་ཡོད་རེད་བ། ད་གཅིག་རྒྱུ་རྐྱེན་དེ་ད་ང་ཚོ་གི་ད་དེ་དངོས་ཡོད་རེད་རེད་བ། ཨ་ནི་བོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡ་འགྲོ་གི་ཡོད་རེད་རེད་བ། འགྲོ་དུས་སྐབས་སུ་ལ་ཡ་གཅིག་ཨ་ནི་བཟའ་ཚང་གཅིག་ཕྱི་རྒྱལ་ལ་བྱས། བཟའ་ཚང་གཅིག་རྒྱ་གར་ལ་བྱས་རེད་བ། དེ་འདྲས་ཡོད་དུས་སྐབས་སུ་ལ་ཡ་གཅིག་ཨ་ནི་ཕྲུ་གུ་ཡོང་མ་ཡོང་ཅིག་དེ་འདྲས་ལ་ཡ་ཁྱད་པར་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཡིན་ནའི་ད་ང་རང་ཚོ་ཕྲུ་གུ་ཉུང་བ་ཡོད་རེད་ལབ་བྱས་རེད་བ། ད་ཡང་ཅིག་ང་རང་ཚོའི་གི་སློབ་ཁྲིད་བྱེད་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་བཏང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁ་སང་ཤེས་རིག་བཀའ་བློན་གྱིས་འདུག་སེ་ནས་བཀའ་ཕེབས་ཡོད་རེད་རེད་བ། ད་ང་རང་ཚོའི་གི་ཕྲུ་གུ་ཉུང་རུ་འགྲོ་ཡོད་རེད་དེ། ཡིན་ནའི་ང་རང་ཚོའི་ད་དགེ་རྒན་རྣམ་པ་ཚོ་ལ་ཡ་གོ་སྐབས་ཅིག་རེད་ལབ་བྱས་རེད་བ། བཀའ་ཕེབས་ཡོད་རེད་རེད་བ། ད་གོ་སྐབས་འདི་ག་རེ་ཟེར་ན། ཕྲུ་གུ་ཉུང་བ་ཡོད་ན་ཕྲུ་གུ་རེ་རེ་ལ་ཡ་དོ་སྣང་བྱེད་ཐུབ། ད་ཕྲུ་གུ་རེ་རེ་ལ་ཡ་དོ་སྣང་བྱེད་དུས་སུ་ལ་ཡ་ཕྲུ་གུ་ཁོ་རང་གི་ཨ་ནི་ང་ཚོ་ཤེས་ཚད་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད་བ། དེ་གས་དེ་སྤུས་ཚད་ཡར་རྒྱས་བཏང་ཡ་གི་ང་ཚོ་གོ་སྐབས་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ད་འདི་ལ་དཔག་པའི་ཅིག་ང་རང་ཚོ་དགེ་རྒན་རྣམ་པ་ཚོ་ཡིན་ནའི་རེད། ད་མང་པོ་ཅིག་ང་རང་ཚོ་དཀའ་ལས་བརྒྱབ་བྱས་ད་མ་འོངས་པའི་གི་ཨ་ནི་སོན་རྩ་ཅིག་ཡོད་རེད་བ། འདི་སྤུས་ཚད་ཡག་པོ་ཅིག་ང་རང་ཚོ་གི་ད་ཡོང་ཐུབ་ཡ་ལ་ཡ་ང་རང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ན་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་ངོ་རྟགས་ཆོད་དཀའ་བའི་ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སློབ་མའི་ཁ་གྲངས་ཡང་ཇེ་ཉུང་ཅིག་ཡོད་པ་ཤེས་རིག་བཀའ་བློན་གྱིས་ཨ་ནི་འདིའི་ཐོག་ལ་ཐུགས་འཚབ་གནང་གི་འདུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་རྣམས་ལ་ཡང་འགན་འཛིན་དང་དགེ་རྒན་དང་ཕ་མ་ཚོའི་ངོས་ནས་དམིགས་བསལ་གྱི་རོགས་སྐྱོར་དང་གདོང་ལེན་གནང་དགོས་པ་ག་འདྲས་ཆགས་བསྡད་ཀྱི་འདུག་རེད། ད་དེང་སང་ང་རང་ཚོ་སློབ་གྲྭ་ནང་ལ་ཡང་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་མང་པོ་ཞེ་པོ་ཅིག་ང་རང་ཚོ་ཡོང་བསྡད་ཀྱི་ཡོད་རེད། རེད་བ། དེ་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ནང་ལ་མ་རེད། རེད་བ། ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་བ་ལ་སློབ་གྲྭ་ལ་ཡིན་ནའི་ད་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་ད་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད། རེད་བ། ད་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་སྤྱིར་བཏང་གི་རེད་བ་ཡོང་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། ད་སྔོན་མ་ནས་རྩིས་བཤད་ད་དེང་སང་མང་རུ་ཡོང་དགོས་པའི་རྒྱུ་མཚན་གཅིག་ང་རང་ཚོའི་གི་ཟས་བཅུད་ཀྱི་རེད་བ། ཨ་ནི་ཨ་མ་འདི་གས་དེ་རེད་བ། སྤྱིར་བཏང་གི་ཨ་ནི་ཁ་ལག་ཅིག་ཟ་བའི་སྐབས་སུ་ལ་ཡ་ཅིག་ཟས་བཅུད་འདང་མ་འདང་དེ་འདྲས་ཅིག་བྱས་རེད་བ། ད་དེང་སང་ང་ཚོ་ཁ་ལག་མང་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་འདི་ནང་ལ་ཡ་ང་ཚོ་རྫས་རིགས་ཅིག་ཡོད་རེད་བ། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་སྐབས་སུ་ལ་ཡ་ཅིག་ཨ་ནི་ཕྲུ་གུ་ལ་ཡ་ཅིག་རེད་བ། ཕྲུ་གུ་གི་ཀླད་པ་ལ་ཡ་ཅིག་གནོད་སྐྱེལ་དེ་འདྲས་ཅིག་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ད་ཕ་མ་འདི་ཚོས་ཀྱི་དོ་སྣང་བྱེད་ཡ་དེ་ག་རེ་ཟེར་ལབ་ན། ཨ་ནི་ང་རང་ཚོའི་གི་ཁ་ལག་ཅིག་ཟ་བའི་སྐབས་སུ་ལ་ཡ་རེད་བ། ཨ་ནི་འདི་ཁ་ལག་གི་ཨ་ནི་ང་ཚོ་གི་རྫས་རིགས་ཅིག་ཡོད་རེད་བ། འདི་འདུག་མི་འདུག་དེ་འདྲས་ཅིག་ང་ཚོ་ལྟ་ཡ་ཅིག་ཡོད་རེད་བ། གང་ཐུབ་ཐུབ་ཅིག་ང་རང་ཚོའི་ཁ་ལག་ཡག་པོ་དེ་འདྲས་ཟ་དགོས་ཡ་དེ་ང་རང་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་འདུག་རེད་བ། ད་ང་རང་ཚོ་སློབ་གྲྭ་ནང་ལ་ཡ་ད་འདི་འདྲས་ང་ཚོའི་གི་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་དེ་འདི་གས་དེ་སླེབས་པའི་སྐབས་སུ་ལ་ཡ་ཅིག་ད་གདོང་ལེན་ལྟ་མ་སོང་ན་རེད་བ། ད་དགེ་རྒན་ལ་སྤྱིར་བཏང་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དགེ་རྒན་གྱི་འཛིན་གྲྭ་གཅིག་ནང་ལ་ཡ་ཕྲུ་གུ་40རེད་བ། 30དེ་འདྲས་ཡོད་པའི་སྐབས་སུ་ལ་ཡ་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་གཅིག་སླེབས་པའི་སྐབས་སུ་ལ་ཡ་ཕྲུ་གུ་ད་ག་རང་ལ་གཅིག་སྤྱིར་བཏང་ཅིག་རེད་བ། གཅིག་རང་ཅིག་ཨ་ནི་དོ་སྣང་བྱེད་བསྡད་ཡ། ཨ་ནི་གཞན་པ་དེ་ལ་ཡ་རེད་བ། ཕྲུ་གུ་གཞན་པ་ཁོ་རང་ཚོ་ལ་ཨ་ནི་དོ་སྣང་མ་ཡོང་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་དགེ་རྒན་ནས་གལ་ཆེ་ཡ་ཨ་ནི་ང་རང་ཚོ་ཕ་མ་དེ་ཚོ་ལ་ཡ་ང་ཚོ་ཨ་ནི་འདི་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ད་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོའི་སློབ་གྲྭ་ཁོ་རང་གི་ཨ་ནི་སྒྲོམ་གཞི་ཅིག་ཡོད་རེད། རེད་བ། ཨ་ནི་ཅིག་ང་ཚོའི་གི་འཆར་འགོད་ཅིག་ཡོད་རེད། འདི་ལ་དཔག་པའི་ཅིག་ང་ཚོ་འགྲོ་དགོས་ཡོད་དུས་སྐབས་སུ་ལ་ཡ་ ཨ་ནི་དགེ་རྒན་ཁོ་རང་གིས་རེད་བ། སྤུ་གུ་སྒེར་སྒེར་ལ་ཡ་དུས་ཚོད་བཏང་ཡ་དེ་ཏོག་ཙམ་ཁག་པོ་རེད། ད་བྱས་ཙང་ད་ང་རང་ཚོ་གི་གཙོ་བོ་དང་དམིགས་བསལ་དགོས་མཁོ་ཅན་གཅིག་ང་ཚོ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཕ་མ་འདི་ཚོས་ཀྱིས་རེད་བ། སྤུ་གུ་མཉམ་དུ་ལ་ཡ་སྐད་ཆ་ཉུང་ཉུང་བཤད་ཡ་བྱས་ཡོད་རེད་བ། དེ་རྒྱུ་མཚན་གཅིག་ང་རང་གིས་དེ་འདྲའི་འདྲ་བོ་ཅིག་ད་ཚོར་གྱི་འདུག་རེད་བ། གཉིས་པ་འདི་ང་ཚོ་ག་རེ་ཟེར་ན། དེ་དེང་སང་ཕ་མ་འདི་ཚོས་ཀྱིས་མང་ཆེ་ང་རང་ཚོ་རེད་བ། སྤུ་གུ་ལ་ཡ་ཁ་པར་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོང་གི་འདུག་བ། ཨ་ནི་ཁ་ལག་ཟ་བའི་སྐབས་སུ་ལ་ཡ་ཁ་པར་སྟོན་བྱས་ཁ་ལག་སྤྲད་ཡ་གཅིག་བྱས་རེད་བ། ཕ་མ་ཁོ་རང་ཚོ་གི་ལས་ཀ་ཡོད་པའི་སྐབས་སུ་ལ་ཡ་གཅིག་ཁ་པར་སྤྲད་བྱས་རེད་བ། སྤུ་གུ་ལ་མགོ་གཡེང་བཅུག་ཡ་ཅིག་ཡོད་རེད་བ། ཁ་པར་འདི་ནང་ལ་ཡ་གཅིག་རེད་བ། ངས་མ་གཞི་གཅིག་གིས་ཨ་ནི་སྤུ་གུ་ཁོ་རང་གིས་ཨ་ནི་ཕ་གི་ལ་ཡ་ལན་རྒྱབ་ཡ་དེ་འདྲས་ཡོད་མ་རེད། ཨ་ནི་ཕ་མ་དེ་ཚོས་ཀྱིས་སྤྱིར་བཏང་གི་རེད་བ། ཨ་ནི་བཀའ་མོལ་གནང་བའི་སྐབས་སུ་ལ་ཡ་སྤུ་གུ་ཁོ་རང་གིས་གལ་སྲིད་ཅིག་དོགས་པ་དེ་འདྲས་ཡོད་སོང་ན། སྤུ་གུ་ཁོ་རང་གིས་ཨ་ནི་ཕ་མ་ཁོ་རང་ཚོ་ལ་ཡ་སྐད་ཆ་དྲི་ཡ་དེ་འདྲས་ཞིག་ཡོད་རེད་བ། ད་དེ་འདྲས་ཡིན་དུས་སྐབས་སུ་ལ་ཡ་ཨ་ནི་སྤུ་གུ་ཁོ་རང་གི་རང་བཞིན་གྱི་སྐད་ཆ་བཤད་དེ་ཡག་པོ་ཆགས་ཡ་ཅིག་ཡོད་རེད་བ། ཨ་ནི་ཕ་མ་དེ་ཚོས་ཀྱི་འགན་དེ་ག་རེ་ཟེར་ན། སྤུ་གུ་ཁོ་རང་ཚོ་མཉམ་དུ་ལ་ཡ་ཅིག་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡ་ཅིག་བྱས་རེད་བ། མཉམ་དུ་ལ་ཡ་ཨ་ནི་ང་རང་ཚོ་ཁ་པར་གྱི་རེད་བ། ཁ་པར་སྤྲད་ཡ་དེ་ཏོག་ཙམ་ཉུང་རུ་གཏོང་དགོས་ཡ་དེ་ང་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་ངེད་ཀྱིས་སྤྱིར་བཏང་གི་སྤྱི་ཚོགས་དྲ་ལམ་དེ་ལ་བལྟས་ལ་ཡ་ཨ་ནི་ཅིག་བརྙན་ཐུང་དེ་འདྲའི་ཆུང་ཆུང་དེ་འདྲའི་བཟོས་བསྡད་ཡོད་རེད་བ། ད་འདི་མང་ཆེ་ག་རེ་ཟེར་ན། ཨ་ནི་ང་ཚོའི་གི་ཁ་པར་འདི་གས་ལྟ་ཡ་མཚམས་བཞག་བྱས་རེད་བ། ཨ་ནི་ང་རང་ཚོའི་གི་བྱེད་སྒོ་འདི་གས་དེ་བྱེད་བསྡད་ཡ་ཅིག་ཡོད་རེད་བ། ད་འདི་འདྲའི་བྱེད་སྒོ་འདི་འདྲ་ཅིག་བྱས་པ་ཡིན་ན་ཨ་ནི་སྤུ་གུ་ཁོ་རང་ཚོའི་གི་ད་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོད་རེད་ད་རེད་བ། གཅིག་གང་ལ་ག་རེ་ཟེར་ན། སྤུ་གུ་ཁོ་རང་ཚོའི་གི་ཨ་ནི་བསམ་བློ་རྩེ་གཅིག་ཏུ་བཏང་བྱས་རེད་བ། རྩེད་མོ་རྩེ་ཡ་གཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ག་རེ་ལབ་ན། ཁོ་རང་ཚོའི་གི་ཨ་ནི་ལག་པ་དང་མིག་ཁོ་རང་ཚོ་ག་འདྲས་ག་འདྲས་ལྟ་དགོས་ཡོད་མེད་ལབ་ཡ་ཅིག་རེད་བ། ཨ་ནི་ལག་པ་གི་ནུས་རྩལ་དེ་ཡག་པོ་ཡག་པོ་ཆགས་ཡ་གཅིག་བྱས། མིག་གི་ནུས་རྩལ་དེ་ཡག་པོ་ཆགས་ཡ་གཅིག་ཡོད་རེད་བ། ད་འདི་འདྲས་བྱས་བྱས་ད་ང་ཚོ་རེད་བ། ཁ་པར་གྱི་ཚབ་ལ་ཡ་ཨ་ནི་ང་ཚོ་བྱེད་སྒོ་འདི་འདྲས་ཅིག་ང་ཚོ་བྱེད་ཐུབ་ན་ཨ་ནི་སྤུ་གུ་ཁོ་རང་ལ་དངོས་གནས་དེ་འདྲས་ཕན་ཐོགས་ཤུགས་ཆེན་པོ་ཞིག་ཡོད་རེད་རེད་བ། ད་དེ་གས་དེ་ཆགས་བསྡད་ཡོད་རེད། ལགས་སེ། ཚེ་བཀྲ་ཤིས་ལགས་ལྟ་བུ་ཆ་མཚོན་པ་ན་ད་སོ་སོ་གི་དགེ་རྒན་གྱི་ད་ཅིག་ཆེད་ལས་བརྗོད་ར་འདི་མ་ཕུད་བྱས་ད་ལྷག་པར་དུ་ཁྱོད་རང་ངོས་ནས་གཞས་རྩོམ་གནང་ཡ་རེད། ཡང་གཞས་དང་འབྲེལ་བྱས་བརྙན་ཐུང་དེ་འདྲས་བཟོ་ཡ་དང་ཨ་ནི་རོལ་ཆ་དང་དེ་འདྲས་གང་ཅིའི་ཐོག་ལ་ཡ་ཅིག་སོ་སོ་ངོས་ནས་དགའ་མོས་ཡོད་པ་དང་རྩལ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ལས་ད་དེ་ཚོ་ཆ་ཚང་ཅིག་བཞག་བྱས་དགེ་རྒན་གྱི་ད་ཆེད་ལས་དེ་ལ་ཡ་ད་དང་ལེན་གནང་བྱས་ད་ད་ལྟ་བར་དུ་ཅིག་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་དགེ་རྒན་ད་ལྟ་ཕྱག་ལས་གནང་དང་གནང་མུས་རེད། དེ་ཡིན་དུས་དགེ་རྒན་གྱི་ཆེད་ལས་དེ་དམིགས་བསལ་གྱི་ཆེད་ལས་ཅིག་ཆགས་ཀྱི་ཡོད་པ་ག་འདྲས་བྱས་ནས་ངོས་འཛིན་གནང་གི་ཡོད་ན། ད་ང་སྔོན་མ་ཆུང་ཆུང་ཡོད་པའི་སྐབས་སུ་ལ་ཡ་ཅིག་ཨ་ནི་ད་དགེ་རྒན་བྱེད་ཡ་རང་གི་འདོད་པ་འདི་འདྲས་ཤུགས་ཆེན་པོ་འདི་འདྲས་ཅིག་གང་སླེབས་མ་སོང་རེད་པ། གཞི་རིམ་གོང་མ་འགྲིམ་པའི་སྐབས་སུ་ལ་ཡ་ཅིག་ང་རང་ཚོའི་གི་ཧིས་ཊི་རི་རྒན་ལགས་ལོ་རྒྱུས་ཀྱི་རྒན་ལགས་ཅིག་ཡོད་རེད་རེད་པ། ཨ་ནི་མོ་རང་ལ་བརྟེན་བྱས་རེད་པ། མོ་རང་གི་སློབ་ཁྲིད་བྱེད་སྟངས་རེད་རེད་པ། དེ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ང་རང་ཤུགས་རྐྱེན་ཅིག་ཐེབས་སོང་། ད་ཨ་ནི་དགེ་རྒན་ང་རང་ཚོ་སྤྱིར་བཏང་གི་སྤྱི་ཚོགས་ནང་ལ་ཡ་རེད་པ། ཨ་ནི་དགེ་རྒན་བྱེད་མཁན་དེ་དཔེ་མི་སྲིད་པའི་དཀོན་པོ་རེད་རེད་པ། དགེ་རྒན་བྱེད་མཁན་གྱི་ད་ང་ཚོའི་གི་འདོད་པ་དང་མ་སོང་ན་མི་མང་ཆེ་མི་ཕལ་ཆེ་བ་ལ་ཡོད་མ་རེད་རེད་པ། ད་དགེ་རྒན་གྱི་ལས་ཀ་དེ་སྤྱིར་བཏང་གི་གལ་ཆེན་པོ་ཡིན་པ་དེ་ང་རང་ཚོ་ཚང་མས་ཧ་གོ་གི་རེད་རེད་པ། མི་སྣ་ག་ཚོད་ཆེན་པོ་ཡིན་ནའི་རེད་རེད་པ། ང་ཚོ་སློབ་གྲྭ་གཅིག་ནས་འགྲིམས་བྱས་ང་རང་ཚོ་ཡར་སླེབས་ཀྱི་ཡོད་རེད་པ། ཡིན་དུས་སྐབས་སུ་ལ་ཡ་དགེ་རྒན་གཅིག་གི་སློབ་ཁྲིད་འོག་ལ་ཡ་གཅིག་སླེབས་བྱས་ཨ་ནི་ང་རང་ཚོ་མི་སྣ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་དགེ་རྒན་གལ་སྲིད་ཅིག་གི་མེད་སོང་ན་ཨ་ནི་མི་ཚེ་ནང་ལ་ཡ་ཅིག་རེད་པ། ཨ་ནི་ག་ཚོད་ཅིག་ཡར་སླེབས་ཐུབ་ཀྱི་ཡོད་མེད་ལབ་དེ་ང་ཚོ་དོགས་པ་ཤུགས་ཆེན་པོ་ཞིག་དོགས་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་པ། བྱས་ཙང་ད་དགེ་རྒན་གྱི་སྤྱིར་བཏང་གི་དགེ་རྒན་ཅིག་ཡིན་པའི་ཆ་ནས་སོ་སོ་ལ་ཡ་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་རེད་པ། ད་དམིགས་བསལ་འདི་སྒང་ལ་ཡ་ཅིག་ང་ཚོ་བོད་པ་བྱས་རེད་པ། ཨ་ནི་མ་འོངས་པ་ལ་ཡ་རེད་པ། སོ་སོའི་གི་བོད་པ་གི་ཨ་ནི་ཅིག་རིག་གཞུང་རེད། དེ་འདྲའི་རྩ་མེད་མ་ཡོང་བའི་ཆེད་དུ་ལ་ཡ་ཨ་ནི་ཅིག་འདི་ལ་ཡ་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་ཟེར་ལབ་པ་ཅིག་ཡོད་རེད་པ། ད་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ་ང་རང་ཚོ་དམིགས་ཡུལ་བཞི་ཅིག་ང་རང་ཚོ་འདུག་བྱས་ནས་བཤད་བསྡད་ཡོད་རེད་རེད་པ། ང་རང་ཚོ་རང་གི་རིག་གཞུང་འདི་གས་དེ་ག་འདྲས་ག་འདྲས་སེ་ཉར་ཚགས་བྱེད་དགོས་ཡོད་མེད། འདི་གས་ལ་ཡ་ཅིག་ཨ་ནི་ཉམས་པ་སླར་གསོ་ག་འདྲས་སེ་བྱེད་དགོས་ཡོད་མེད། འདི་གས་ང་རང་ཚོ་གི་ཨ་ནི་དགེ་རྒན་ང་རང་ཚོ་གི་ཨ་ནི་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ལགས་སེ། ད་ད་ལྟའི་ཆ་ལ་ཡིན་པ་ན་ཚེ་བཀྲ་ཤིས་ལགས་ཀྱིས་ད་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ད་དགེ་རྒན་བྱས་བྱས་ནས་ད་ལོ་ཧ་ལམ་5་ལྷག་ཞིག་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ཕ་མ་ཚོ་ལ་ཡ་སོ་སོའི་གི་ད་ཉམས་མྱོང་གི་ཁྲོད་ནས་ཅིག་དམིགས་བསལ་གྱི་བཀའ་མོལ་དེ་འདྲ་ག་རེ་གནང་ཡོད་ན། ད་ངེད་ཀྱིས་འདི་ཕ་མ་ཚོ་ལ་ཡ་རེ་བ་རང་ཡིན་རེད་པ། སྔོན་མ་དུས་ཚོད་གཅིག་སྐབས་སུ་ལ་ཡ་ང་རང་ཚོ་ག་འདྲས་བརྩི་སྲོལ་ཡོད་རེད་ལབ་ན་རེད་པ། ཨ་ནི་ཅིག་སློབ་སྦྱོང་ལབ་དུས་སྐབས་སུ་ལ་ཡ་ཚན་རིག་ཡག་པོ་ཡོད་རྒྱུ་གཅིག་བྱས་རེད་པ། ཨ་ནི་ཅིག་ཨིན་ཇི་ཡག་པོ་གཅིག་ཡོད་རྒྱུ་གཅིག་བྱས་རེད་པ། ཨ་ནི་ཨང་རྩིས་ལ་ཡག་པོ་ཡོད་པ་ཡིན་ན་འདི་ལ་ཡ་ཅིག་ང་རང་ཚོའི་གི་རེད་པ། སློབ་སྦྱོང་ཡག་པོ་ཡོད་པ་དེ་ང་རང་ཚོ་བརྩིས་བསྡད་ཀྱི་ཡོད་རེད་པ། ད་དེང་སང་དུས་ཚོད་སྐབས་སུ་ལ་ཡ་དེ་འདྲས་ཅིག་རེད་པ། བསམ་བློ་བཏང་བསྡད་པ་ན་ངེད་ཀྱིས་འདི་ཞིག་མ་འགྲིག་པ་འདྲ་བོ་ཅིག་མཐོང་གི་འདུག་རེད་པ། ད་ང་རང་ཚོ་སྤྱིར་བཏང་གི་ང་རང་ཚོ་མཁས་པ་ཅིག་ཡོད་རེད་པ། ཧ་ཝར་གྷར་ནར། ཁོ་རང་གིས་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོ་རེད་པ། རིག་རྩལ་ཅིག་ཡོད་རེད་པ། ཨིན་ཊེ་ལི་ཇེན་སི། ཨིན་ཊེ་ལི་ཇེན་སི་སྣ་ཁ་མང་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་པ། ཕྲུ་གུ་ཁ་ཤས་ཅིག་ཨ་ནི་ང་ཚོ་ཚན་རིག་ལ་ཡག་པོ་ཡོད་རྒྱུ་བྱས། ཕྲུ་གུ་ཁ་ཤས་རྩེད་མོ་ལ་ཡག་པོ་ཡོད་རྒྱུ་བྱས་རེད་པ། ཕྲུ་གུ་ཁ་ཤས་ཨ་ནི་ཟློས་གར་ལ་ཡག་པོ་ཡོད་རྒྱུ་བྱས། ཕྲུ་གུ་ཁ་ཤས་ཨ་ནི་ང་ཚོ་ཁོར་ཡུག་ཅིག་ཡོད་རེད་པ། ཨ་ནི་འདི་འདྲས་ལ་ཡག་པོ་ཡོད་རྒྱུ་བྱས། ཨ་ནི་འདི་འདྲས་བྱས་ནས་ང་རང་ཚོ་ཨིན་ཊེ་ལི་ཇེན་སི་མང་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་པ། ཨ་ནི་མཁས་པ་མང་པོ་ཅིག་གིས་ད་ཨིན་ཊེ་ལི་ཇེན་སི་ད་དུང་འདི་ནས་མང་བ་ཡོད་རེད་ལབ་ཀྱི་ཡོད་རེད་པ། བྱས་ཙང་ང་རང་ཚོ་ཕ་མ་འདི་ཚོས་ཀྱིས་རེད་པ། ཨ་ནི་སློབ་སྦྱོང་ལབ་དུས་སྐབས་སུ་ལ་ཡ། ཅིག་ཚན་རིག་དང་རེད་པ། ཨིན་ཇི་དང་ཨ་ནི་ཨང་རྩིས་གཅིག་པུ་མ་ཡིན་པ་བྱས་དེ་ཚོ་ཚང་མ་ལ་ཡ་ཅིག་རེད་པ། གལ་ཆེན་པོ་བརྩིས་བྱས་ཨ་ནི་ཕྲུ་གུ་ཁོ་རང་གི་ཨ་ནི་ཁྱད་ཆོས་ཕྲུ་གུ་ཁོ་རང་ཚོའི་གི་རེད་པ་དགའ་སྣང་ག་པར་འདུག་འདི་ལ་ཡ་ང་རང་ཚོའི་གི་རེད་པ་ཕ་མ་ཁོ་རང་ཚོའི་གི་དོ་སྣང་བྱེད་དགོས་པ་དེ་ང་ཚོ་གལ་ཆེན་པོ་རེད་ཤག་རེད་པ། བྱས་ཙང་ཨ་ནི་མཉམ་དུ་ལ་ཡ་ཅིག་བྱས་ཙང་ཨ་ནི་ཕ་མ་འདི་ཚོས་ཀྱི་ཕྲུ་གུ་ཁོ་རང་ཚོ་རེད་པ། ཨ་ནི་རྩལ་ག་པ་ལ་དགའ་གི་ཡོད་ནའི་ད་འདི་གས་འདི་ཚོ་ལ་ཡ་ང་ཚོ་དོ་སྣང་བྱེད་དགོས་པ་དེ་ང་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་འདི་ང་རང་ཨ་ནི་ཕ་མ་ཚོ་ལ་ཡ་ཅིག་རེ་བ་རང་ཡིན། ལགས་སེ་ཚེ་རིང་བཀྲ་ཤིས་ལགས། ད་དུས་ཚོད་དང་རྐྱེན་པས་དེ་རིང་གི་བཅར་འདྲི་ལེ་ཚན་ད་ག་མཚམས་བཞག་ཡ་བྱས། ཨ་ནི་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེའི་ཐོག་ལ་དུས་ཚོད་བཏང་ནས་ཕེབས་པ་དེ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་གསན་པར་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དིང་རི་དང་ལྷ་རྩེ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པའི་མིའི་གྲངས་འབོར་དེ་400་ཙམ་ཡིན་པ་སྤྱི་ཟླ་དང་པོའི་ཚེས་11་རེས་གཟའ་སྤེན་པའི་ཉིན་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་སོང་། དབྱིན་ཡུལ་གྱི་ནོར་སྲིད་བློན་ཆེན་རེ་ཆེལ་རིབ་མཆོག་རྒྱ་ནག་གི་སྲིད་བློན་གཞོན་པ་དང་སྲིད་འཛིན་གཞོན་པ་རྣམ་གཉིས་མཇལ་འཕྲད་ཀྱིས་ཡུལ་གཉིས་བར་འབྲེལ་བ་ཟབ་ཏུ་གཏོང་ཐབས་ཀྱི་བཀའ་བསྡུར་གནང་ཡོད་འདུག་ཡང་རྒྱ་ནག་བཅིངས་འགྲོལ་དམག་མིའི་གྲུ་གཟིངས་ཀྱིས་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ད་ལྟའི་གནས་བབ་ལ་འགྱུར་བ་གཏོང་རྩིས་བྱེད་པའི་བྱ་སྤྱོད་ལ་ཧྥི་ལི་པིན་གྱིས་གདོང་ལེན་བྱེད་ཆེད། མཚོ་སྲུང་གྲུ་གཟིངས་མཚོ་ཁུལ་དེར་འགྲེམས་འཇོག་བྱས་ཡོད་པ་ཧྥི་ལི་པིན་གྱིས་རེས་གཟའ་ཉི་མའི་ཉིན་བརྗོད་འདུག The Himalayan Council of Nalanda Buddhist Tradition འམ་ཧི་མ་ལ་ཡའི་དཔལ་ནཱ་ལེནྡྲ་ནང་པའི་ཆོས་བརྒྱུད་ཀྱི་ལྷན་ཚོགས་ཞེས་པའི་གོ་སྒྲིག་འོག་ད་རེས་ཕྱི་ཟླ་དང་པོའི་ཚེས་12་ཉིན་སིམ་ལའི་ནང་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་PWD་འགྲུལ་ལམ་བཟོ་སྐྲུན་བློན་ཆེན་བི་ཀྲ་མ་དི་ཏེ་སིང་མཆོག་དང་གཙོ་སྐྱོང་གནང་མཁན་ལོ་ཆེན་རིན་པོ་ཆེ་ཡིན་འདུག་ཧྥི་ལི་པིན་མཚོ་སྲུང་དམག་དོན་གྱི་མགྲིན་ཚབ་པ་ཁ་མོ་ཏོ་ཇེ་ཌ་རི་ཡ་ལ་ཡིས། ལོ་དེའི་ནང་རྒྱ་ནག་བཅིངས་འགྲོལ་དམག་མིའི་གྲུ་གཟིངས་རྣམས་ཧྥི་ལི་པིན་གྱི་མཚོ་གླིང་ལུ་ཛོན་གྱི་ནུབ་ཕྱོགས་རྒྱ་མཚོའི་ཀི་ལོ་མི་ཊར་111་གི་རྒྱང་ཐག་ཡོད་པའི་ཉེ་འཁོར་དུ་འབྱོར་ཡོད་པ་བརྗོད་ཡོད་པ་དང་། ཁོང་གིས་རྒྱ་ནག་གིས་དེ་ལྟ་བུའི་དམག་མིའི་གྲུ་གཟིངས་འགྲེམས་འཇོག་བྱ་རྒྱུ་དེ་རྒྱུན་ལྡན་ཅན་དུ་འགྱུར་རྒྱུའི་དམིགས་ཡུལ་བཅང་གི་ཡོད་ཅིང་། གལ་ཏེ་བྱ་སྤྱོད་དེ་དག་ལ་དོ་སྣང་དང་གདོང་ལེན་མ་བྱས་ཚེ། ཁོང་ཚོས་ད་ལྟའི་མཚོ་ཁུལ་གྱི་བདག་དབང་གི་གནས་བབ་ལ་འགྱུར་བ་གཏོང་ཐུབ་པ་བྱེད་ཀྱི་རེད་ཅེས་གསལ་བསྒྲགས་ནང་བཀོད་ཡོད་འདུག་རིང་མིན་ཕྱི་ཟླ་དང་པོའི་ཚེས་20་ཉིན་ཨ་མི་རི་ཀའི་སྲིད་འཛིན་ཞེ་བདུན་པ་ཌོ་ནལ་ཏྲམ་མཆོག་དམ་འབུལ་མཛད་སྒོའི་སྐབས་དམ་འབུལ་གོ་སྒྲིག་ཚོགས་ཆུང་གིས་མགྲོན་འབོད་ཞུས་པ་ལྟར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇའི་ཤང་ཀར་མཆོག་རྒྱལ་ཁབ་ཀྱི་སྐུ་ཚབ་ངོ་བོར་མཉམ་ཞུགས་གནང་རྒྱུ་ཡིན་ལུགས་ཕྱི་སྲིད་ལྷན་ཁང་གིས་སྤྱི་བསྒྲགས་སྤེལ་འདུག་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་པ་སངས་ཉིན་གསལ་བསྒྲགས་གནང་གསལ་ལྟར་ན། ཐའེ་པེ་ནང་གི་ཨ་རིའི་བསྟི་གནས་ཁང་དང་ཨ་རིའི་ནང་གི་ཐའེ་པེ་དཔལ་འབྱོར་དང་རིག་གཞུང་སྐུ་ཚབ་ལས་ཁུངས་གཉིས་ཀྱིས་རེས་གཟའ་ལྷག་པའི་ཉིན་རྒྱལ་སྤྱིའི་ཚོགས་པ་ཁག་ཏུ་ཐའེ་ཝན་གྱི་མཉམ་ཞུགས་བྱེད་ཕྱོགས་སྐོར་གྲོས་བསྡུར་གནང་ཡོད་པ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་འདུག་ལས་ཁུངས་དེ་གཉིས་ཀྱིས་ཨ་རིའི་ཕྱི་སྲིད་ལྷན་ཁང་དང་ཐའེ་ཝན་གྱི་ཕྱི་དྲིལ་ལྷན་ཁང་གི་སྐུ་ཚབ་དང་མཉམ་འཛོམས་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལམ་ལུགས་དང་རྒྱལ་སྤྱིའི་སྡིངས་ཆ་གཞན་ཁག་ཏུ་ཐའེ་ཝན་གྱི་དོན་སྙིང་ལྡན་པའི་མཉམ་ཞུགས་རྒྱ་སྐྱེད་གཏོང་ཐབས་ཐད་བགྲོ་གླེང་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་གནང་གསལ་ལྟར་ན། ཚོགས་འདུ་དེའི་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་རྒྱལ་སྤྱིའི་སྤྱི་དམངས་འཕྲོད་བསྟེན་ཚོགས་པ་གཞན་ཁག་དེ་བཞིན་རྒྱལ་སྤྱིའི་སྤྱི་དམངས་གནམ་གྲུ་འགྲུལ་བཞུད་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་མིན་པའི་རྒྱལ་སྤྱིའི་ས་ཁུལ་དང་ཕྱོགས་མང་གི་ཚོགས་པ་བཅས་ཚུད་ཡོད་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར། ང་ཚོའི་ཐེངས་འདིའི་དགོང་དྲོའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་། ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ཐེངས་འདིའི་ལས་རིམ་གསན་པར་ཐུགས་རྗེ་ཆེ།